ཤོག་གྲངས་59ནང་གཟིགས་རོགས་གནང་། ཤོག་གྲངས་59། དེ་འདི་རེད་ད། ཤོག་གྲངས་59། གང་ནས་མར་ད་ལྟ་གླེང་བརྗོད་བརྗོད་རེད། འདི་མ་རེད། གླེང་བརྗོད་ཤོག་གུ་58ཞིག་འདུག་བ། འདི་མ་ཡིན་པ་བྱས། དེའི་འོག་གི་ཤོག་གུ་དེ་ནས་ཕར་ཚུར་ཁྱེད་རང་ཚོ་ད་ལྟ་གསར་པ་ཡིན་ན་ཁོ་ཚོ་རྙིང་པ་ཚོ་མཉམ་དུ་བཀའ་འདྲི་གནང་ལ། ཤོག་གྲངས་59། འདི་སོང་ཨ། ཨོ་ཡ། ན་ནིང་ང་ཚོ་གི་ཁྲིད་མཚམས་དེ་རེད། ད་འདི་གི་ཐིག་ཕྲེང་ལྔ་པ་ནས་གཟིགས་ཨ། ཤོག་གྲངས་59གི་ཐིག་ཕྲེང་ལྔ་པ་དེ་ལ་ཨང་ཀི་བརྒྱད་པ་ཅིག་བྲིས་ནས་རྒྱུ་དང་འབྲས་བུའི་རྣམ་གཞག་ཟེར་གྱི་འདུག་ཨེ། ཨོ་ད་དེ་རེད། རྒྱུ་དང་འབྲས་བུའི་རྣམ་གཞག། ཨོ། ད་ཚང་མས་དོ་སྣང་ཡག་པོ་གནང་། སྨྱུ་གུ་དང་དེ་འདྲས་ཡོད་ན་ཟིན་བྲིས་ཏོག་ཙམ་རྒྱབ། ཨ་ནི་ཅིག་ཡང་ཅིག་ས་བཅད་འདྲ་བོ་དེ་བྱེད་ས་ལ་ཚོན་འདྲ་ཡོད་ན་ད་ཚོན་འདྲ་ཏོག་ཙམ་བཏང་དེ་བྱས་བ། ཡ། ད་འདི་ཞུ་ཡས་ཡིན་ད། ད་ནང་པ་སངས་རྒྱས་པའི་ཆོས་ཚུལ་དེ། སྟོན་པ། ད་ལྟ་འདི། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་འདིའི་དབང་དུ་བྱས་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་དེ། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། འོ་རེད། ཆོས་ཚུལ་འདི། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ཨ་ནི་གོའུ་ཏ་མའི་རིགས་ལས་འཁྲུངས་བཞག་པའི་ཨ་ནི་སྟོན་པ་གང་དག་ཆོས་ཀྱི་རྒྱལ་པོ་ཟས་གཙང་མ། རྒྱལ་པོ་ཟས་གཙང་གི་སྲས། ཨ་ནི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཟེར། ད་དང་པོ་རྒྱལ་པོ་དོན་གྲུབ་བྱས། དེ་ནས་རིམ་པས་རིམ་པས་རིམ་པས་བྱས་བྱས། ངེས་པ་དོན་དུ་སྔར་སངས་རྒྱས་ཟིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཨ་ནི་ཅིག་གིས་ད། ལམ་རིམ་པ་ལྔ་ལ་སོགས་པ། ཨོ་དེ་སྐད་དེ་ཨ་ནི་ས་བཅུ་ལ་སོགས་པ་བགྲོད་ནས། སེམས་ཀྱི་སྟེང་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས། ཨ་ནི་མངོན་པར་རྫོགས་པ་སངས་རྒྱས། ད་དེ་འདྲའི་གི་སངས་རྒྱས་པའི་རྗེས་སུ། ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ། ཨ་ནི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་བ་ན། ད་ཆོས་ཀྱི་འཁོར་ལོ་ཨ་ནི་རྒྱ་ཆེ་མུ་མེད་པ་མཐའ་ཡས་པ་ཞིག་བསྐོར་བ་འདི། ཨ་ནི་ཅིག་ནམ་རྒྱུན་ང་རང་ཚོ་ད། ཧི་ན་ཡ་ན་ཟེར་ན་ཡིན་ད། ཐེ་ར་ཝ་ད། ཨ་ནི་མ་ཧཱ་ཡ་ན། ཨ་ནི་དེ་ནས་ཝ་ཛྲ་ཡ་ན་ཟེར་བྱས་ནས་ཡན་གསུམ་ཡོད་རེད། ཡན་ཟེར་ཐེག་པ་རེད། ཐེག་པ་གསུམ་ནང་ལ་ཡ་ད་ཐེག་དམན་གྱི་ཐེག་པ། ཨ་ནི་ཅིག་གི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་ཟེར་གྱི་ཐེག་པ། ཡང་ན་ནི་ཐེག་དམན་གྱི་ཐེག་པ། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། གསང་སྔགས་འབྲས་བུ་རྡོ་རྗེ་ཐེག་པའི་ཐེག་པ་ཞེས་ནས་ད་ཐེག་པ་གསུམ་གྱི་ནང་ལ་བསྡུས་པ་བྱས། ད་ད་ལྟ་དུས་རབས་21པ་འདིའི་དབང་དུ་བཏང་བ་ཡིན་ན། ཨ་ནི་བདག་ཅག་གི་འདྲེན་པ་ཆེན་པོ། ཨ་ནི་ཅིག་གི་ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཨ་ནི་ད་ང་རང་སྒེར་གྱི་ངོས་ནས་ཨ་ནི་ཅིག་གི་ད་ཁྱབ་བདག་འཁོར་ལོའི་མགོན་པོ། འོ་ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། འོ་དེ་ནི་ཅིག་གི་ད་བསྙེན་བཀུར་གྱི་སྡོམ་པ། དགེ་སློང་གི་སྡོམ་པ་ཞུ་སའི་གི་ད་བདག་གི་མཁན་ཆེན་རྡོ་རྗེ་འཆང་། འོ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་ཚུལ་ཐམས་ཅད་བསྡུས་ཡོང་དུས། བརྗོད་བྱ་གི་ཐོག་ནས་ཡང་བསྡུས་ཡོང་དུས་ཙམ་པ། ཨ་ནི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་ཟེར་ཡ་གི་སྡེ་ཚན་གསུམ་ནང་ལ་བསྡུས། ད་དེའི་ནང་ནས་ནང་པའི་ཚན་རིག་ཟེར་ཡ་དེ་ལ་ས་བཅད་ལྔ་བྱས། ཤེས་པར་བྱ་བ་ཡུལ་གྱི་རྣམ་གཞག། ཤེས་པར་བྱེད་པ་བློ་ཡི་རྣམ་གཞག། ཨ་ནི་ཤེས་པ་ཡུལ་ལ་ཨ་ནི་ཇི་ལྟར་འཇུག་པའི་ཚུལ། ཤེས་པ་ཡིས་ཡུལ་དེ་དང་དེ་ཤེས་པར་བྱེད་པའི་ཐབས། ཨ་ནི་དེ་ནས་ཤེས་པར་བྱེད་པ་པོ་གང་ཟག་གི་རྣམ་པར་གཞག་པ་བྱས་ནས་རྩ་བའི་ས་བཅད་ལྔ་རེད། ནང་པའི་ཚན་རིག་དེ་ལ་རྩ་བའི་ས་བཅད་ལྔ། ད་རྩ་བའི་ས་བཅད་ལྔ་ཡི་ནང་གི་དང་པོ། ཤེས་པར་བྱ་བ་ཡུལ་གྱི་རྣམ་གཞག་ཟེར། དེ་ནས་མར་ཨ་ནི་སྤྱིར་ཤེས་བྱ་ལ་ཡ་ཨ་ནི་འགྱུར་བ་མེད་པའི་རྟག་པའི་ཤེས་བྱ། འགྱུར་བ་ཡོད་དེ་རྒྱུ་དང་རྐྱེན་གྱི་འགྱུར་བ་ཡོད་པའི་མི་རྟག་པའི་ཤེས་བྱ། ད་མི་རྟག་པ་དེའི་ནང་ལ་ཡིན་ན་ཡང་ཨ་ནི་གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་ལ་སོགས་པ། ད་གཟུགས་ཅན་གྱི་ནང་ལ་ཡང་ཕྱི་ཡི་གཟུགས། ནང་གི་གཟུགས། ཡང་ན་གཟུགས་དེ་ལ་ཡང་ཨ་ནི་གཅིག་གིས་ད་གཅིག་གིས་དཔེར་ན་གཟུགས་ཅན་རགས་པའི་སྐོར་གྱི་ཨ་ནི་རྣམ་གཞག་ད་གཟུགས་ཅན་རགས་པ་ཟེར་ཡ་གི་དེ་ཚོའི་ནང་ལོགས་ལ་ད་གཅིག་གིས་ཨ་ནི་འབྱུང་བ་དང་དེ་འདྲའི་གི་ད་གཅིག་གི་སྐོར། ཁོ་ད་དེ་འདྲ་བྱས་ནས་གང་ལྟར་གཟུགས་ཅན་གཅིག་པོ་ལ་ཡང་ཞེ་པོ་ཅིག་བཤད་ཡོད་རེད། ད་གང་ལྟར་ཕྱི་གཟུགས་ཟེར་ཡ་འདྲ་བོ། ནང་གཟུགས་ཟེར་ཡ་འདྲ་བོ། ཨ་ནི་གཅིག་གིས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་གི་ཡང་ན་དབང་ཤེས་ལ་སྣང་བའི་གཟུགས། ཡིད་ཤེས་ལ་སྣང་བའི་གཟུགས་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་གི་གཟུགས་ཅན་གྱི་སྐོར་མང་པོ་ཅིག་ཡོད་པ་རེད། ད་དེ་ཚོ་མང་པོ་ཅིག་ཚན་རིག་དང་མཐུན་པ། ད་གང་ལྟར་དེང་རབས་ཀྱི་ཚན་རིག Modern Science དང་མཐུན་བསྡད་པ། འོ་ད་དེ་འདྲའི་གི་ད་གནད་འགག་དེ་གི་དེ་གོ་དགོས་པ་རེད། བྱས་ཙང་ད་ན་ནིང་ང་རང་ཚོ་ཨ་ནི་གཟུགས་ཅན་གྱི་སྐོར་ལ་ད་གང་ལྟར་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ནས་མར་བྱས་མར་ཕྱིན་ནས། ད་ལྟ་ང་ཚོ་ཤོག་གྲངས་59གི་ཨ་ནི་བརྒྱད་པ་རྒྱུ་དང་འབྲས་བུའི་རྣམ་གཞག་ཟེར་བའི་འགོ་དེ་བར་དུ་ཕྱིན་ཚར་རེད། རེད་བ། དེ་བར་དུ་ཕྱིན་ཚར་བ་བྱས། ད་ད་རིང་ང་རང་ཚོ་སློབ་ཚན་དེ་ག་ནས་འགོ་བཙུགས་ཡོད་རེད་ཟེར་ལབ་ན། ད་དོན་དག་མདོར་བསྡུས་ན་ན་ནིང་འགྲོ་ཡ་དེ་གཟུགས་ཀྱི་སྐད་ཆ། གཟུགས་ཀྱི་ཤེས་བྱ། ཨ་ནི་ཤེས་པ་ཟེར་ཡ་གི་ཤེས་བྱའི་སྐོར། གང་ལྟར་ཤེས་པར་བྱ་བ་ཡུལ་དེ་ལ་གཟུགས་ཀྱི་རྣམ་གཞག་ཤེས་པའི་རྣམ་གཞག་ལྡན་མིན་འདུ་བྱེད་ཀྱི་རྣམ་གཞག་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་དུ་དབྱེ་སྟངས་བྱས་ནས། གང་ལྟར་ཤེས་བྱ་ལ་རྟག་མི་རྟག་གཉིས་སུ་དབྱེ་བ་ཟེར་བ་དེ་ནས་འཕྲོས་ནས་ཆ་ཚང་ཅིག་ཚར་རེད། ད་ད་རིང་ཡང་བསྐྱར་ཨ་ནི་གཅིག་གིས་ད་རྒྱུ་དང་འབྲས་བུའི་རྣམ་གཞག་དེ་མར་འཕྲོས་པ་རེད་བ། རྒྱུ་དང་འབྲས་བུའི་རྣམ་གཞག་ད་དང་པོ་ཉིད་ལ་ཡ་ཨ་ནི་ང་དེ་འདྲའི་དྲན་གྱི་ཡོད། ད་དུས་རབས་21ལ་སླེབས་པའི་ནང་པ་ཅིག་ཡིན་པ་ཡིན་ཙང་། སློབ་སྦྱོང་ག་འདྲས་ཅིག་བྱས་པ་ཡིན་ན་ཡང་སློབ་སྦྱོང་དེ་དང་དེ། སློབ་ཚན་དེ་དང་དེ་གནད་འགག་ག་རེ་ཡོད་པ། ཕན་ཐོགས་ག་རེ་ཡོད་པ་དེ་དང་པོ་ཤེས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བ། ཨ་ནི་གཞི་ནས་ཨོ་ད་སློབ་ཚན་འདི་གནད་འགག་འདུག་ད་བསམ་པ་ཅིག་སློབ་ཚན་ལ་གནད་འགག་ཡོད་པ་མཐོང་ན་དབྱིངས་སླེབས་རེད། དོན་གཉེར་སླེབས་རེད། ཨ་ནི་སློབ་སྦྱོང་ཡག་པོ་ཡོང་གི་རེད་བ། ད་སློབ་ཚན་ཁོ་རང་ཅིག་ཁྲིད་ད་ཁྲིད་རེད་དེ། དེ་གནད་འགག་གང་ཡང་མི་འདུག་ཕན་ཐོགས་གང་ཡང་མི་འདུག་དམིགས་བསལ་དགོས་པ་མི་འདུག་བསམ་ན། ཨ་ནི་ད་སློབ་ཚན་ཁྲིད་ག་ཕྱིན་པ་ཙམ་ཅིག་མ་གཏོགས་ཡང་ཞེ་དྲག་མེད་ངེས་རེད་བ། བྱས་ཙང་ད་ད་ལྟ་ངས་འདི་ཅིག་ཞུ་དགོས་བསམ་སོང་། རྒྱུ་དང་འབྲས་བུའི་རྣམ་གཞག་ཟེར་ཡ་དེ་ཨ་ནི་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཡིན་པ་རེད། ད་ལྷག་པར་དུ་ཨ་ནི་ང་རང་ཚོ་དུས་རབས་21པའི་ནང་པ་གཅིག་དང་། ཨ་ནི་དེང་རབས་ཀྱི་ཤེས་ཡོན་ཡོད་བསྡད་མཁན་གྱི་ཨ་ནི་ནང་པ། དེའི་སྒང་ལ་ཡ་ད་གང་ལྟར་ནམ་རྒྱུན་སྟོན་པས་གསུངས་བཞག་པའི་གདུལ་བྱ་ལ་དབང་རྟུལ་དང་དབང་རྣོན་གཉིས་ཡོད་རེད་བ། དབང་རྣོན་གྱི་ཨ་ནི་ཅིག་ད་རིགས་པའི་རྗེས་འབྲང་དབང་རྣོན་གྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ཨོ་ད་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཡོད་རེད། རེད་བ། ད་འདི་ཡང་གནད་འགག་ཡོད་སྟངས་དེ་ཚིག་གཅིག་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བེད་སྤྱོད་བཏང་བསྡད་ཡོད་རེད་བ། དེ་གཅིག་ཞུས་པ་ཡིན་ན། བྱས་ཙང་ང་ད་མདོ་ལང་ཀར་གཤེགས་པ་ཡིན་པ་ཡོད། མདོ་ལང་ཀར་གཤེགས་པའི་གི་མདོ་ཚིག་རེད་བ། དེའི་ནང་ལ་ཡང་ག་རེ་གསུངས་ཡོད་རེད་ལབ་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར་ཡོད་རེད། ད་ཚིག་འདི་ཧ་ལས་པ་ད་ཚིག་འདི། ད་ཨ་ལས་དང་པོ་ཁྱེད་རང་ཚོ་ཚིག་རེ་ཀློག་ལ་ཅིག་ཉན་པ་བྱེད་རོགས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར་བ་རེད། དེ་ཟེར་ཡོང་དུས། ཨ་ལས་སྔོན་ལ་དེ་བཞིན་གཤེགས་པ་མཐོང་ལབ་ཡ་དེ་ལ་གཉིས་འདུག་བ། དེ་བཞིན་གཤེགས་པ་སྤྱིར་ཤེས་བྱ་ལ་ཡོད་པ་གཅིག་ཨ་ནི་ཧ་གོ་ཡ་གཅིག་དང་། དེ་བཞིན་གཤེགས་པ་ཟེར་ཡ་དེ་ཤེས་བྱ་ལ་ཡོད་པ་ཙམ་མ་ཡིན་པ་སོ་སོའི་སེམས་ཀྱི་སྟེང་ནས་སྒྲིབ་པ་གཉིས་སྤངས་པའི་ཚུལ་གྱིས་དེ་བཞིན་གཤེགས་པ་མངོན་སུམ་དུ་རང་གི་མྱོང་བས་ཤེས་ནས་ཧ་གོ་ཡ་གཅིག་གཉིས་ཡོད་རེད། འོ་དེ་འདྲའི་གཉིས་པོ་དེ་ག་འདྲས་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཡང་། དེ་འདྲའི་དེ་གིས་དེ་བཞིན་གཤེགས་པ་ལེགས་པར་ཤེས་པ་ལ་སྔོན་ལ་ཆོས་ལེགས་པར་ཤེས་དགོས་རེད་གསུངས་ལ། ཆོས་ཟེར་ཡ་དེ་ལ་བདེན་པ་གཉིས་ཀྱི་ཆོས། བདེན་པ་བཞི་ཡི་ཆོས། གཙོ་བོ་གཙོ་བོ་ཆོས་འགོག་པ་ཟེར་ཡ་དེ་ཤེས་དགོས་པ། དེ་འདྲ་ཡིན་པ་ཡིན་ཙང་། བདེན་གཉིས་དང་བདེན་བཞིའི་ཆོས་འགོག་པ་ཟེར་ཡ་དེ་ཡག་པོ་ཤེས་པ་ཡིན་ན། དེ་ལ་བརྟེན་ནས་དེ་བཞིན་གཤེགས་པ་དེ་ཤེས་ཀྱི་རེད་གསུངས། དེ་འདྲ་ཡིན་པ་ཡིན་ཙང་དེ་བཞིན་གཤེགས་པ་ཤེས་པ་ལ་སྔོན་ལ་བདེན་གཉིས་བདེན་བཞིའི་ཆོས་འགོག་པ་དེ་ཚོ་ཤེས་དགོས་འདུག་བ། ད་བདེན་གཉིས་བདེན་བཞིའི་ཆོས་འགོག་པ་ཟེར་མཁན་དེ་ཤེས་པ་ལ་དེའི་སྔོན་ལ་ག་རེ་ཤེས་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཤེས་དགོས་རེད་གསུངས། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རྒྱ་གར་སྐད་ནང་ལ་ཡ་པ་ཏི་ཏ་ས་མུ་པ་ཏ་ཟེར་དེ་རེད། བྱས་ཙང་དེ་ཨ་ནི་དབྱིན་ཇི་ནང་ལ་ཡ་dependent arising ཟེར་རེད་བ། ཡང་ན་depend on other ཟེར་ག་ ད་ལྟ་གཞན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་། འོ་ད་རྟེན་འབྱུང་གི་སྐོར་འདི་ཡག་པོ་ཤེས་དགོས་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་ཤེས་ཡ་དེ་དཔེ་གནད་འགག་རེད་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཡག་པོ་ཅིག་ཤེས་ཐུབ་པ་བྱུང་བ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པའི་བློ་གྲོས་དེ་གིས་ཨ་ནི་མགོ་འདྲ་ཅིག་ཕྱེ་བྱས། དེ་ནས་བདེན་གཉིས་དང་བདེན་བཞི་ཆོས་འགོག་བདེན་དེ་ཚོ་ཤེས་ཡ། དེའི་རྐྱེན་བྱས་ནས་ཨ་ནི་གཞི་ནས་སངས་རྒྱས་ཟེར་དུས་ཙམ་པ་ད་ག་སེ་རྨོངས་དད་བྱས་ནས་དད་པ་བྱས་ཏེ་མ་ཡིན་པ། དངོས་གནས་དྲང་གནས་སངས་རྒྱས་ཟེར་ཡ་དེ་ཡོད་ཐག་ཆོད་ཡིན་པ། ཚད་མའི་ངེས་པ་དྲངས་པའི་ཐོག་ནས་ཨ་ནི་སངས་རྒྱས་ལ་དད་པ་བྱེད་ཡ་ཡིན་དགོས་པ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཚིག་འདི་དཔེ་རྩ་ཆེན་པོ་རེད། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཤེས་དགོས་ཡ་དེ་ཨ་ནི་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་གི་ག་རེ་ཁྱད་པར་ཡོད་རེད་ལབ་པ་ཡིན་ན། སོ་སོའི་སེམས་རྒྱུད་ནང་ལ་ཡོད་པའི་མི་ཤེས་པའི་རྨོངས་པ་མང་པོ་ཅིག་སྒྲོ་འདོགས་མང་པོ་ཅིག་དེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཡོད་རེད། རྟེན་འབྱུང་ཤེས་པའི་ཤེས་རབ་མེད་ན། སེམས་ཀྱི་སྟེང་གི་རྨོངས་པའི་མུན་པ་མང་པོ་ཅིག་བཀག་ཐུབ་མ་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་དཔོན་ཟླ་བ་གྲགས་པས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་གསུངས་འདུག་བ། སེམས་ཀྱི་ནང་གི་ལྟ་བ་ངན་པའི་གི་དྲ་བ་ཟེར་དུས་ཙམ་པ་ད་ཅིག་གི་ང་རང་ཚོ་མ་སོང་ན་ནེཊ་ཅིག་གི་ཅིག་ག་སུ་རེད་ད། ཅིག་འགྲོ་ཡོང་དུས་བཀག་བསྡད་མཁན་གྱི་དྲ་ཅིག་ཡོད་རེད་བ། འོ་འདི་སོ་རེད། དཔེར་ན་ང་རང་ཚོ་ཉ་འདྲ་བོ་ཅིག་ཕར་ཚུར་ཞེ་པོ་འགྲོ་ཡོད་ན་ཉ་ཟིན་མཁན་ཅིག་གིས་དྲ་ཅིག་བརྒྱབ་བཞག་པ་ཡིན་ན་ཉ་དེ་དེ་ལ་འཁོན་ནས་འགྲོ་ས་ཡོད་མ་རེད་བ། འོ་ད་དེ་སོ་རེད། བྱས་ཙང་ད་ལྟ་བ་ངན་པའི་གི་དྲ་བ་དེ་གས་དེ་པད་མ་དུམ་བུ་དུམ་བུ་བྱས་ནས་གཅོད་པར་བྱེད་པ་ལ། འོ་རྟེན་ཅིང་འབྲེལ་བར་འབྱུང་བའི་ཤེས་པའི་རིགས་པ་དེ་དགོས་རེད་གསུངས་ད། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་གསུངས། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་ཤེས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་རྟེན་འབྱུང་ཟེར་མཁན་དེ་ཤེས་པར་བྱེད་པ་ལ། རྒྱུན་ཆད་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཟེར་ནས་རིམ་པ་གསུམ་ཡོད་རེད། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་དེ་ཕྲ་ཤོས་རེད། འདི་ཤེས་པ་ལ་སྔོན་ལ་ཡ་ཨ་ནི་ཆ་ཤས་རྟེན་འབྱུང་། དེ་ཤེས་པ་ལ་སྔོན་ལ་ཡ་ཨ་ནི་རྒྱུན་འབྲེལ་རྟེན་འབྱུང་དེ་ཤེས་དགོས་རེད། ངས་དེ་ཆོབ་དང་འབྲེལ་ནས་ཞུས་ན། ངའི་ངོ་ཤེས་པ་པཱ་ལགས་ཅིག་ཡོད། ཁོ་རང་གི་སྐུ་ཟླ་ཨ་མ་ལགས་ཅིག་ཡོད་རེད་བ། དེ་ངོ་མ་ང་ཚོ་དེ་ནང་ཆོས་འཛིན་གྲྭ་ཕེབས་ཡོད་རེད། ཆོས་དད་ཆེན་པོ་ཞེ་པོ་ཡོད་རེད། པཱ་ལགས་དེ་ཡང་རིག་པ་ཡག་པོ་ཞེ་པོ་ཅིག་འདུག་བ། ལམ་སང་ལམ་སང་དད་པ་བྱེད་མཁན་ཡིན་ཟེར་གི་ཡོད་མ་རེད་ད། ཅིག་གི་དབང་རྣོན་ཡིན་མདོག་མདོག་རེ་ཅིག་རེད་ཤག་པཱ་ལགས་ཁོ་རང་། བྱས་ཙང་ད་པཱ་ལགས་ཁ་སང་ང་ཐུག་རེད། བྱས་ཙང་ཆོབ་ཚ་པོ་ཞེ་པོ་ཅིག་རེད་འདུག་ཁོ་རང་། དེ་ནས་རྦད་དེ་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཏེ་ཞིབ་པོ་ཅིག་འདུག་ས་བྲོ་བ། ཞིབ་པོ་ཅིག་འདུག་ད་འདི་རྦད་སྟོང་པ་ཉིད་ཟེར་ཏེ་ཨ་ནི་ཅིག་བཤད་པ་ལ་དེ་ནས་རྦད་སྤྱོད་འཇུག་ནང་ལོགས་ལ་ནི་ག་རེ་ཟེར་ཅིག་ག་སྤྱོད་འཇུག་ས། འདི་ཤེས་རབ་སྙིང་པོའི་ནང་ལོགས་ལ་འདི་བརྗོད་པ་རེད་བ། ག་ས། ཡང་དག་ག་ས་དེ། ཆོས་ཐམས་ཅད་འོ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་བརྗོད་པ། འདི་ཤེས་དགོས་འདུག་བ་ས། ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ལས་ང་ཕར་མགོ་རེ་འབོད་འགྲོ། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ཙམ་པ་དེ་ཡང་ཅིག་མིག་གིས་མཐོང་ཡ་འདྲ་ཅིག་འདུག་བ་ས། དེ་ར་འཕྲོད་དགོས་འདུག་ས། ད་རྟེན་ཅིང་འབྲེལ་བར་འབྱུང་བ་ད་ཡིན་རྒྱུ་ཁོ་རང་སྙིང་རྗེ། རྟེན་ཅིང་འབྲེལ་བར་འབྱུང་བ་ཧ་གོ་ཡ་དེ། རྒྱུན་འབྲེལ་རྟེན་འབྱུང་འདི་དང་ཆ་ཤས་རྟེན་འབྱུང་འདི་མིག་གིས་མཐོང་ནས་འགྲེལ་བཤད་རྒྱག་ནས་གོ་རྒྱུ་ཡོད་པ་འདི་ཧ་གོ་རེད་བ། བྱས་ཙང་ད་རྟེན་ཅིང་འབྲེལ་བར་འབྱུང་བ་ཧ་གོ་གི་འདུག་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཏེ་མགོ་འབོད་ཀྱི་འདུག་ལབ་ཡོང་དུས་དེ་བར་དུ་ལ་རྟེན་འབྱུང་ཕྲ་མོ། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་འདི་མ་ཤེས་པའི་རྟགས་རེད་བ་ད། བྱས་ཙང་དེ་ཡིན་པ་ཡིན་དུས། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་འདི་ཡག་པོ་ཤེས་ན། འོ། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཏེ་ལྷང་དེ་གང་དུ་ད་དངོས་གནས་རེད་ཤག་ཟེར་ཅིག་སླེབས་ཡོད། དེ་འདྲ་ཡིན་པ་ཡིན་ཙང་། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཞེས་པའི་སྟོང་པ་ཉིད་དེ་ཡག་པོ་ཤེས་པ་ལ། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་ཡག་པོ་ཤེས་དགོས། ད་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་ཤེས་པའི་སྔོན་འགྲོ་ལ་རྒྱུན་འབྲེལ་རྟེན་འབྱུང་། ཨ་ནི་ཆ་ཤས་རྟེན་འབྱུང་འོ་དེ་ཤེས་དགོས། དེ་འདྲ་ཡིན་པ་ཡིན་ཙང་ད་རིང་ང་ཚོ་སློབ་ཚན་འདི་ག་རེ་ཆགས་ཡོད་རེད་ལབ་ན། རྒྱུ་དང་འབྲས་བུའི་རྣམ་གཞག་བཤད་པ་ཟེར་ཡ་དེ་གི་རྒྱུན་འབྲེལ་རྟེན་འབྱུང་གི་ངོ་སྤྲོད་དེ་གསལ་པོ་ཐོན་དགོས། རྒྱུ་དང་འབྲས་བུའི་རྣམ་གཞག་གི་སློབ་སྦྱོང་དེ་བྱས་ན། ད་རིང་གི་སློབ་ཚན་དེ་སློབ་སྦྱོང་སྦྱངས་ནས་ཤེས་ན། རྒྱུན་འབྲེལ་རྟེན་འབྱུང་དེ་ཞེ་དྲག་ཡག་པོ་ཤེས་དགོས། རྒྱུ་འབྲས་རྟེན་འབྱུང་ཡག་པོ་ཤེས་ན་ཁོས་སྔོན་འགྲོ་བྱས་ནས་ཆ་ཤས་རྟེན་འབྱུང་ཤེས་འགྲོ་གི་རེད། དེ་ཡག་པོ་བྱུང་བ་ཡིན་ན་དེའི་སྔོན་འགྲོ་བྱས་པའི་ཐོག་ནས་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཤེས་ཡག་ལ་ཕན་གྱི་རེད། དེ་ཤེས་སོང་ན་ཨ་ནི་ད་གིན་ལབ་པ་ནང་བཞིན་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ཟེར་ཏེ་ད་བདེན་པ་གཉིས་ཀྱི་ཆོས་མཐོང་ཡག་དང་བདེན་བཞིའི་ཆོས་མཐོང་ཡག་ཅིག་ཏན་ཏན་ཡོང་དགོས་པ། བྱས་ཙང་དེ་ཡིན་དུས་འགག་རྩ་ཐུག་ས་དེ་དེ་ལྟ་རྒྱུ་འབྲས་རྟེན་འབྱུང་གི་གནད་འགག་དེ་ཚོ་བྲལ་ཏེ་དང་པོ་ནས་ཤེས་པ་བྱེད་དགོས་རེད། ད་ངས་གནད་འགག་ཞུས་སོང་ཨ། རྒྱུ་འབྲས་ཀྱི་སློབ་སྦྱོང་དེ་གནད་འགག་ཡིན་པ་ཅིག་ཞུས་སོང་ཨ། གཅིག་དེ་རེད། ད་གཅིག་ག་རེ་ལབ་ན་མི་ཚེ་ཁོ་རང་ལ་དཔེ་ཁྱད་པར་ཡོད་རེད། མི་གཅིག་ལ་ཡང་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་སློབ་སྦྱོང་བྱས་ནས་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་སློབ་སྦྱོང་བྱས་ནས་སེམས་ནང་ལ་རྒྱུ་འབྲས་རྟེན་འབྱུང་ཟེར་དེ་བདེན་པ་རེད་ད་ཟེར་གྱི་ངེས་པ་དྲངས། འབྲས་བུ་དེ་ཡོང་བ་ལ་རྒྱུ་ལ་ཡང་ངེས་པར་དུ་ལྟོས་དགོས་ཀྱི་འདུག་ད། རྒྱུ་དེ་མེད་ན་འབྲས་བུ་དེ་ཡོང་གི་མི་འདུག་ཟེར་བཅས་ཀྱི་བསམ་བློ་ནང་ལ་སླེབས་པ་ཡིན་ན། འོ་ད་དེ་གི་དཔེར་ན་ཚོང་ཅིག་རྒྱག་གི་ཡིན་ན་ཡང་། ཚོང་གི་འབྲས་བུ་ཡག་པོ་ཡོང་བ་ལ་རྒྱུ་འདི་དགོས་རེད་འདི་དགོས་རེད་འདི་དགོས་རེད་ཟེར་བཅས་ཀྱི་རྒྱུ་རྐྱེན་ཐོག་ལ་བསམ་ཤེས་བསམ་བཏང་རེད། རྒྱུ་རྐྱེན་དེ་ལེགས་པར་འགྲུབ་ཡོང་དུས་འབྲས་བུ་ཚོང་ཡང་ཡག་པོ་ཆགས་རེད། ཁང་པའི་ནང་ལ་ཁ་ལག་བཟོ་ཡག་གི་ལས་ཀ་ཅིག་ཡིན་ན་ཡང་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཡོད་ན། འབྲས་བུ་ཁ་ལག་ཡག་པོ་དེ་འདྲ་ཅིག་ཡོང་བ་ལ་ཡག་པོ་ཡོང་ཡག་གི་རྒྱུ་ག་རེ་རེད་ཟེར་རྩད་གཅོད་བཏང་གི་རེད། རྒྱུ་དེ་ཆ་ཚང་ཅིག་རྩད་གཅོད་བཏང་ནས་རྒྱུ་དེ་སོ་སོས་སྒྲུབ་ཐུབ་ན་ཁ་ལག་ཡག་པོ་ཡོང་ཡག་ཆོས་ཉིད་རེད་བ། ཨོ་དེ་ནང་བཞིན་བྱས་ནས་ནད་ན་ཚ་རེ་བྱུང་ནས་དཀའ་ངལ་ཞེ་པོ་ཞིག་འཕྲད་སོང་ན་ངའི་ན་ཚ་དེ་ག་འདྲས་བྱུང་ཡིན་ན་ཟེར་དུས་རྒྱུ་འབྲས་རྟེན་འབྱུང་ལྟ་བའི་ཐོག་ནས་རྒྱུ་རྩད་གཅོད་བྱེད་ཀྱི་རེད་བ། རྒྱུ་དེ་ཧ་གོ་སོང་ན་ན་ཚ་ཡོང་ཡག་གི་རྒྱུ་དེ་བཀག་བཞག་དུས་ཙམ་པ་འབྲས་བུ་ན་ཚ་དེ་འགག་འགྲོ་གི་རེད་བ། གང་ལྟར་བཟང་པོའི་ཆ་ངན་པའི་ཆ་ལུང་མ་བསྟན་གྱི་ཆ་དགེ་བ་སྡིག་པ་བླང་བྱ་དོར་བྱ་ག་རེ་ཡིན་པ་ཡིན་ན་ཡང་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་ནང་ལ་ཚུད་བསྡད་པའི་ཤེས་བྱ་ཅིག་ཡིན་ཕྱིན་ཆད། ལམ་སང་རྒྱུ་རྐྱེན་བསམ་བློ་བཏང་ནས་ཤེས་རབ་ཀྱི་རིག་པའི་རྒྱུ་རྐྱེན་བསམ་བློ་བཏང་ནས་ཨ་ནི་ཅིག་གི་འབྲས་བུ་དེ་དང་དེ་ཨ་ནི་སྐྱེ་དགོས་ཀྱི་འདུག་ན་སྐྱེ་བ་བྱེད་ཡ། མེད་པ་བཟོ་དགོས་ཀྱི་འདུག་ན་མེད་པ་བཟོ་ཡ། དེ་ཕན་གྱི་རེད་བ། བྱས་ཙང་ང་ཚོས་རྒྱུ་འབྲས་རྟེན་འབྱུང་སློབ་སྦྱོང་མ་བྱས། རྒྱུ་འབྲས་རྟེན་འབྱུང་ལ་ཡིད་ཆེས་ཡག་པོ་མེད། དེ་འདྲ་ཡི་རྐྱེན་པས་ཅིག་ཚོང་ཅིག་རྒྱག་པ་ཡིན་ན་ལས་ཀ་ཅིག་བྱེད་པ་ཡིན་ན་ཨ་ནི་དོགས་པ་ཟ་བ་ལམ་སང་མོ་རྒྱག་མོ་རྒྱག་མོ་སྐོར་ར་རྒྱག་མ་ཟ་དེ། དེ་ནས་མོ་རྒྱག་ག་འགྲོ་དུས་བླ་མ་ཅིག་རྩ་ལ་འགྲོ་དགོས་རེད་བ། ཡང་ཤིང་ཏོག་ཉོ་དགོས་རེད་བ། ཡང་དཔེ་ཆ་ག་འདྲ་བྱེད་དགོས་རེད་བ། ཟེར་ན་མ་ལ་འདུག་དེ། བྱས་ཙང་འོ་འདི་འདྲ་ཡོང་འདུག་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཡིན་ད། རྒྱུ་འབྲས་རྟེན་འབྱུང་དེ་གི་དཔེ་ལས་ཀ་མང་པོ་ཐོག་ལ་སོ་སོ་རང་གི་ཤེས་རབ་ཀྱིས་ཐག་བཅད་བྱེད་ཐུབ་རེད། དེ་ཞེ་དྲག་ཁྱད་པར་ཡོད། ད་དངོས་གནས་མ་འོངས་པའི་གི་གནས་ཚུལ་འགའ་ཤས་ལྐོག་ཏུ་གྱུར་པ་དེ་འདྲས་རྒྱུ་འབྲས་རྟེན་འབྱུང་གི་རིགས་པ་ག་ཚོད་བསམ་བཏང་ནས་ཁག་པོ་ཡོང་འདི་རེད་ཡོད་རེད་བ། འདི་ཚོ་གྲས་དེ་ད་ཅིག་གི་ཤིན་ལྐོག་ལ་སླེབས་ཡོང་དུས་ཨ་ནི་བླ་མ་མཚན་ལྡན་མོ་མཚན་ལྡན་ཅིག་ཞུས་ནས་ད་ཐག་བཅད་དེ་ནི་ཡོང་སྲིད་རེད་བ། འོ་ད་དེ་འདྲས་མ་གཏོགས་དེ་ཡིག་ཚད་བཏང་ན་རྒྱུགས་འཕྲོད་རེད་འཕྲོད་མ་རེད་འཕྲོད་ལ་ཤོག་ཟེར་ནས་ཁྲིད་སྦྱོང་བཏང་ཡོང་ད་དེ་ཚོ་ཁྱོན་ནས་རྒྱུ་འབྲས་རྒྱུན་ནས་ད་སློབ་སྦྱོང་ཁྱོན་ནས་མེད་རེད་བ་ད། རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙང་འོ་ད་དེ་འདྲས་མ་རེད་བསམ་གི། བྱས་ཙང་དེ་འདྲས་ཡིན་དུས་ང་ཚོ་སྐབས་རེ་བྱེད་སྟངས་མང་པོ་ཅིག་དེ་རྨོངས་དད་ཀྱི་བྱེད་སྟངས། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཤེས་རབ་ཀྱི་བྱེད་སྟངས་མ་ཡིན་པ། ཤེས་རབ་ཀྱི་ལོག་ཕྱོགས་ཨ་ནི་རྨོངས་དད་ཀྱི་བྱེད་སྟངས་བྱེད་ཀྱི་འདུག་བ། དེ་ཚོ་ཏོག་ཙམ་ནོར་རེད། འོ་ད་དེ་ཚོ་དགོངས་པ་བཞེས་ཡག་གི་དཔེ་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་རྒྱུ་འབྲས་རྟེན་འབྱུང་གཅིག་བྱས། ད་དེ་ནས་ངེད་ཀྱིས་རྣམ་པ་ཚོ་ལ་ཡ་གནད་འགག་ཆེན་པོ་ཅིག་ཞུ་ཡ་དེ། ད་ནང་པ་ཟེར་མཁན་དེ་མ་ཡིན་པ་ཡིན་ན་ངས་འདི་ཞུ་གི་མེད། ནང་པ་མ་ཡིན་མཁན་ཚོ་ལ་རྒྱུ་འབྲས་རྟེན་འབྱུང་གནད་འགག་ཡོད་སྟངས་ད་གིན་དེ་འགྲིག་གོ་ད། རེད་བ། བཟང་པོ་དང་ངན་པ་ཨ་ནི་ཅིག་ག་རེ་ཡིན་ནའི་ཚང་མ་རྒྱུ་རྐྱེན་བསམ་བློ་བཏང་ནས་ཐག་གཅོད་བྱེད་ཡ་རེད་དེ་འགྲིག་གོ། ད་ནང་པ་གཅིག་ལ་ཡ་ག་རེ་ཡོད་རེད་ལབ་ན། ལུས་དང་སེམས་ལ་བདེ་སྡུག་གི་ཚོར་བ་ཅིག་དང་འབྲེལ་ནས་ཨ་ནི་ང་རང་ཚོའི་ངོས་ནས་དགེ་བ་བྱེད་དགོས་རེད། སྡིག་པ་བྱེད་ཀྱི་ཡོད་མ་རེད། དགེ་བ་བྱེད་ན་འབྲས་བུ་བདེ་བ་ཡོད་རེད། སྡིག་པ་བྱེད་ན་འབྲས་བུ་སྡུག་བསྔལ་ཡོད་རེད། ཁྱོད་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ན་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དགོས་རེད་ཟེར་གྱི་འདུག་བ། ད་དེ་ང་ཚོ་ནང་པའི་སྐད་ཆ་རེད་བ། བྱས་ཙང་དེ་འདྲའི་ཅིག་གི་ངོས་ནས་དངོས་ཡོད་གནས་ཚུལ་ལ་ཡ་ལམ་རིམ་ཆེན་མོ་ནང་ལ་རྗེ་རིན་པོ་ཆེས་གསུངས་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་གི་ལྟ་བ་དང་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཡག་པོ་མེད་ན་ལས་འབྲས་ཉམས་ལེན་ཁྱོན་ཡག་པོ་ཡོང་མ་རེད་གསུངས་ད། ལས་འབྲས་ཀྱི་ཉམས་ལེན་མ་བྱུང་ན་ལས་འབྲས་གོ་འཛོལ་དུ་བྱུང་རེད། སྡིག་པའི་ལས་བྱེད་རྐྱང་། དགེ་བའི་ལས་ལ་ཡང་སྣང་མེད་མཐོང་ཆུང་། མི་དགེ་བའི་ལས་ལ་གལ་ཆེན་དོན་ཆེན་བརྩིས་ནས་བྱེད་རྐྱང་། དེ་བྱས་པའི་དབང་གིས་ལས་འབྲས་རྙོག་དེ་རྙོག་པའི་དབང་གིས་སྡུག་བསྔལ་ཡོང་འགྲོ་བ་རེད། དེ་འདྲ་ཡིན་ཙང་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་དཔེ་མ་སྲིད་ཀྱི་ནང་པ་གཅིག་གི་ངོས་ནས་ཨ་ནི་དགེ་སྡིག་བླང་དོར་ཉམས་ལེན་བྱེད་མཁན་གཅིག་གི་ངོས་ནས་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་ཡག་པོ་ཅིག་དགོས་རེད་གསུངས་རེད། ཕ་གི་ལ་ཡང་རྗེ་རིན་པོ་ཆེའི་ཚིག་སྣོན་པས་བདེ་ལེགས་ཐམས་ཅད་ཀྱི་རྩ་བ་གསུངས་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་གསུངས་རེད། བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་གསུངས། ལས་འབྲས་ཁ་ཐུག་དེ་ལ་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པ་ཟེར་དུས། བདེ་བ་དང་ལེགས་པ་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ལྟ་བ་དགོས་རེད་པ། ད་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་ག་འདྲས་སེ་སྐྱེ་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ག་འདྲས་སེ་སླེབས་དགོས་རེད། ཟེར་ན་ལས་རྒྱུ་འབྲས་ཟེར་ཡ་དེ་ད་ལྟ་རྒྱུ་དང་འབྲས་བུའི་རྣམ་གཞག་གི་སྒྲོམ་གཞི་ཡོད་རེད་པ། དེའི་འོག་ནས་ཨ་ནི་ཆ་ཤས་སེམས་ཀྱི་སྟེང་ནས་ཀུན་སློང་གཅིག་དང་འབྲེལ་ནས་དགེ་བའི་ལས་བསགས། མི་དགེ་བའི་ལས་བསགས་ནས་ཨ་ནི་འབྲས་བུ་བདེ་བ་སྡུག་བསྔལ་མྱོང་གི་རེད་ཟེར་ཡ་དེ། ལས་འབྲས་དེ་རྒྱུ་འབྲས་རྟེན་འབྱུང་གི་ལྟ་བའི་གི་ཆ་ཤས་རེད་པ། བྱས་ཙང་སྤྱི་སྒྲོམ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་དེ་ལ་ངེས་པ་མ་དྲངས་ན། ལས་འབྲས་ལ་ཡིད་ཆེས་ཟེར་མཁན་དེ་སླེབས་དགོས་མ་རེད། རེད་པ། ད་ཡང་རྨོངས་དད་ཀྱི་ཐོག་ནས་ལས་འབྲས་ལ་ཡིད་ཆེས་བྱས་ཡ་ད་ཡོང་གི་རེད། འདི་ཡང་གནས་ཚུལ་ལོགས་པ་རེད། ཤེས་ནས་ལས་འབྲས་ལ་ཡང་ཤེས་ནས་ཡིད་ཆེས་སླེབས་ཡ་ལ། དང་པོ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ལ་ཨ་ནི་ཤེས་ནས་ཡིད་ཆེས་སླེབས་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་། ནང་པ་གཅིག་གིས་དགེ་སྡིག་བླང་དོར་གྱི་ཉམས་ལེན་ཡག་པོ་ཅིག་བྱེད་པ་ལ་ལས་འབྲས་ལ་ཡིད་ཆེས་བརྟན་པོ་དགོས་རེད། ལས་འབྲས་ལ་ཡིད་ཆེས་བརྟན་པོ་ཡོང་ཡག་ལ་ད་ལྟ་སློབ་སྦྱོང་། རྒྱུ་འབྲས་ཀྱི་སློབ་སྦྱོང་འདི་དེ་ཧ་ལས་པའི་ཕན་ཐོགས་ཡོད་རེད་སོང་ཨ། དེ་ངས་གལ་ཆེན་པོ་བརྩིས་ཡོད་ད། རེད་པ། ལྷག་པར་དུ་ད་གང་ལྟར་དུས་རབས་21པའི་ནང་པ་བྱེད་ཀྱི་ཡིན་ཟེར་མཁན་ཅིག་དང་། ག་སོ་རེད། ཤེས་རབ་ཅན་གྱི་ནང་པ་ཅིག་བྱེད་ཀྱི་ཡིན་ཟེར་མཁན་འདྲ་བོ། རིག་པའི་རྗེས་འབྲང་ནང་པ་བྱེད་ཀྱི་ཡིན་ཟེར་ཡ་ཡིན་ན། མ་འོངས་པ་ལས་འབྲས་ཉམས་ལེན་ནི་བྱེད་དགོས་རེད། ལས་འབྲས་ཉམས་ལེན་བྱེད་པ་ལ་ལས་འབྲས་ལ་ཡིད་ཆེས་སྐྱེ་དགོས་རེད། ལས་འབྲས་ལ་ཡིད་ཆེས་སྐྱེ་བ་ལ་སྔོན་ལ་རྒྱུ་འབྲས་སློབ་སྦྱོང་དེ་ཡག་པོ་གནང་དགོས་རེད། སོང་ཨ། འོ་ད་དེ་གནད་འགག་དེ་ཚོ་ཞུས་ཚར་ནས་ད་དངོས་གཞི་སློབ་ཚན་འགྲོ་གི་ཡིན་ལ། ད་གཞི་ནས་མར་འགྲོ་ན། གོང་དུ་བཤད་པའི་གཟུགས་ཤེས་ལྡན་མིན་འདུ་བྱེད་རྣམས་ཏེ། འདུས་བྱས་ཤིག་ཡིན་ཕྱིན་ཆད་ད། གཟུགས་ཅན་གྱི་སྐོར་རེད་པ། ད་ལྟ་ཕོམ་ཟེར་ཡ་དེ་རེད། གཟུགས་ཅན་གྱི་སྐོར་བྱས། ཨ་ནི་ཤེས་པ་ཟེར་ཡ་དེ་ད་ལྟ་ང་རང་ཚོ་ད་གསལ་ཞིང་རིག་པ། གང་ལྟར་མའིན་དང་མེན་ཊལ་དང་ཀོན་ཤིས་ནེས་ཟེར་ད་དེ་འདྲའི་གི་སྐོར་བྱས། གཟུགས་དང་ཤེས་པ། ལྡན་མིན་འདུ་བྱེད་ཟེར་དུས་གཟུགས་ཡང་མ་ཡིན་ཤེས་པ་ཡང་མ་ཡིན་མཁན་གྱི་ཨ་ནི་གཅིག་གི་ད་དངོས་པོ་གི་རིགས་དེ་བྱས། ལྡན་མིན་འདུ་བྱེད་རྣམས་ཏེ། ད་དོན་དག་མདོར་བསྡུས་ན་འདུས་བྱས་ཟེར་སོང་ང་། རྒྱུ་དང་རྐྱེན་མང་པོ་འདུས་ནས་འའོ་ད་ཤིན་ཏུ་འདུས་ས་འདུས་ཟེར་དུས་རྒྱུ་དང་རྐྱེན་མང་པོ་འདུས་ནས་བྱས་པ་འདུས་བྱས་རེད་པ། རྒྱུ་དང་རྐྱེན་མང་པོ་འདུས་ནས་བྱས་བཞག་པའི་འདུས་བྱས་ཤིག་ཡིན་ཕྱིན་ཆད། ད་ག་རེ་རེད་ཟེར་དུས། རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་དགོས་པས་ཟེར་ད། འབྲས་བུ་ག་འདྲ་ཅིག་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་རེད་ཟེར། རེད་སོང་ང་། རྒྱུ་རྐྱེན་ལ་བརྟེན་ནས་འབྱུང་དགོས་པས། འདིར་རྒྱུ་དང་འབྲས་བུའི་རྣམ་གཞག་ཅུང་ཟད་འཆད་པ་ལ། ད་རྒྱུ་དང་འབྲས་བུའི་རྣམ་གཞག་ཅུང་ཟད་ཅིག་བཤད་ཀྱི་ཡིན་ལབ་རེད། ད་དེ་ལ་ག་འདྲ་རེད་ཟེར་ན། རང་གི་འབྲས་བུ་སྐྱེད་བྱེད་རྒྱུ་ཡི་མཚན་ཉིད། ད་འདི་གོ་བ་རྒྱབ་རོགས། ནམ་རྒྱུན་ང་ཚོ་ལས་སླ་པོ་ལབ་ན་ཆོས་ར་ནང་ལ་ཡར་རྩོད་པ་རྩོད་པའི་སྐབས་ལ་ནམ་རྒྱུན་གོ་བདེ་པོ་ལབ་ན། སྐྱེད་བྱེད་རྒྱུ་ཡི་མཚན་ཉིད་ལབ། དེ་ལ་འདི་ལབ་འདུག་རང་གི་འབྲས་བུ་སྐྱེད་བྱེད་ལབ་འདུག་བྱས་ཙང་རང་གི་འབྲས་བུ་ལབ་ཡ་འདི་ཚིག་སྣོན་པའི་རྒྱབ་བཞག་རེད། དོན་དག་འདི་སྐྱེད་བྱེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་གྱེ་པ་ཡ་བཏགས་པྱ་རེད། འབྲས་བུ་སྐྱེད་པར་བྱེད་མཁན་ལབ། བྱས་ཙང་ཀ་རྒྱུ་མ་གཏོགས་འགྲོ་ས་མེད། སྐྱེད་བྱེད་རྒྱུ་ཡི་མཚན་ཉིད་ལབ། སྐྱེད་བྱེད་རྒྱུ་ཡི་མཚན་ཉིད་རེད་སོང་ང་། རྒྱུ་ཡི་མཚན་ཉིད་ཞོག་མཚན་ཉིད་ཟེར་དུས་རྒྱུ་ཡི་དོན་དག་ཡིན་པ་ལ་དཔེ་ལྟ་ཁོ་རང་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་སྤངས་པའི་དོན་དག་གཅིག་ལ་ཨ་ནི་མཚན་ཉིད་ལབ་པ་རེད་བ། བྱས་ཙང་སྐྱེད་བྱེད་རྒྱུ་ཡི་མཚན་ཉིད་ཟེར། སྐྱེད་བྱེད་རྒྱུ་ཡི་མཚན་ཉིད། རྒྱུ་ཡིན་ན་སྐྱེད་བྱེད་ཡིན་པས་ཁྱབ། སྐྱེད་བྱེད་ཡིན་ན་རྒྱུ་ཡིན་པས་ཁྱབ་འདུག་སེ་ལབ་པ་རེད། བྱས་ཙང་སྐྱེད་བྱེད་རྒྱུ་ཡི་མཚན་ཉིད་བྱས། བྱས་ཙང་ད་འདི་ལ་ཡང་ཏོག་ཙམ་ཕར་གསལ་རུ་བཏང་ཡ་དོན་དག་ལ་ག་རེ་གསུངས་རེད་ལབ་ན། རང་གི་འབྲས་བུ་སྐྱེད་པར་བྱེད་པའི་རྒྱུ་ཡི་མཚན་ཉིད་ད་དེ་རེད། རྒྱུ་གང་དང་གང་ཡིན་ན་སོ་སོ་སོ་ལ་འབྲས་བུ་རེ་རེ་ཡོད་རེད། འབྲས་བུ་དེ་སྐྱེད་པར་བྱེད་མཁན་དེ་རྒྱུ་ཁོ་རང་ཆགས་པ་དེ་ཡིན་ཙང་རང་གི་འབྲས་བུ་སྐྱེད་བྱེད་རྒྱུ་ཡི་མཚན་ཉིད་བྱས། དེ་ཡང་རྒྱུ་གང་ཡོད་ན་འབྲས་བུ་གང་འབྱུང་སའི་གཞི་དེ་ལ་དེའི་རྒྱུ་ཞེས་བརྗོད་པ་ཡིན། ད་དེ་རེད། དེ་དག་མདོར་བསྡུས་ན་རྒྱུ་རྒྱུ་ཟེར་ཡ་དེ་འབྲས་བུ་གང་ལས་འབྱུང་སའི་གི་འབྱུང་ཁུངས་དེ། དཔེར་ན་ཆ་བཞག་པ་ཡིན་ན་ཞིང་ཁ་གཅིག་ལས་ལོ་ཏོག་སྐྱེ་ཡོད་ན་ལོ་ཏོག་དེ་ག་ནས་བྱུང་རེད་ཟེར་དུས་ཞིང་ཁ་འདི་ནས་བྱུང་རེད་ཟེར་དུས་ཁོ་འབྱུང་ས་གི་གཞི་གཅིག་དགོས་རེད་བ། མྱུ་གུ་འདྲ་བོ་ཅིག་སྐྱེ་ཡ་ཡིན་ན་མྱུ་གུ་འདྲ་བོ་ཅིག་དཔེ་སྐྱེ་ཡོད་ན་མྱུ་གུ་དེ་ག་ནས་བྱུང་རེད་ཟེར་ས་བོན་འདི་ནས་བྱུང་རེད་ཟེར་བ། ད་ འོ་མ་འདྲ་ཞིག་སླེབས་ཡོད་ན་འོ་མ་དེ་ག་ནས་བྱུང་རེད། བ་འདི་ལས་བྱུང་རེད་ཟེར། གང་ལྟར་འབྲས་བུ་ཡོད་ཀྱི་གནས་སྐབས་ལ་འབྲས་བུ་དེ་དང་དེ་ག་ནས་བྱུང་རེད་ཟེར་གྱི་འབྱུང་ས་ཅིག་འབྱུང་ས་གི་གཞི་ཅིག་རྩིས་སྤྲད་དགོས་པ་དེ་ལ་རྒྱུ་ཟེར་གྱི་ཡོད་རེད་ལབ་ད། དེ་ཡང་རྒྱུ་གང་ཡོད་ན་འབྲས་བུ་གང་འབྱུང་སའི་གཞི་དེ་ལ་དེ་ཡི་རྒྱུ་ཞེས་བརྗོད་པ་ཡིན་ཏེ། ཚད་མ་རྣམ་འགྲེལ་ལས། གང་ཡོད་ཉིད་ནའང་གང་སྐྱེས་པ། རྒྱུ་དེ་གང་ཡོད་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་གང་སྐྱེ་བ། སྐྱེ་བའམ། ད་འདི་ནི་འདི་ཅི་ཡང་ཤེས་དགོས་རེད། གང་གྱུར་ན་ཡང་རྣམ་འགྱུར་བ་དེ་དཔེ་ཡག་པོ། འབྲས་བུ་སྐྱེ་བ་དེ་རྒྱུ་ལ་རག་ལས་པ་རེད་ཟེར་ན་གསལ་པོ་བྱས། ད་འདི་ཚོ་དཔེ་དེང་རབས་ཀྱི་ཚན་རིག་དང་མཐུན་པ་རེད། ད་གང་ལྟར་འདི་ག་སུ་རེད། སའེན་ཊི་ཕིག་སྐད་ཆ་རེད། རེད་བ། རྒྱུ་དེ་གང་བྱུང་བ། རྒྱུ་དེ་ཡོད་པ་ཡིན་ན་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་། འབྲས་བུ་སྐྱེ་བ་དེ་རྒྱུ་ལ་ཡང་རག་ལས་པ། རག་ལས་པ་ཡིན་ཙང་རྒྱུ་ལ་བརྟེན་པ། རེད་བ། རྒྱུ་ལ་བརྟེན་པ། འབྲས་བུ་ཐམས་ཅད་རྒྱུ་ལ་བརྟེན་ནས་འབྱུང་བ་རེད། རེད་བ། རྒྱུ་ལ་བརྟེན་བྱུང་བ་རེད། གཅིག་བྱས། ད་དེ་དོ་སྣང་ཅིག་སྤྲད་ཨ། གང་གྱུར་ན་ཡང་རྣམ་འགྱུར་བ་ཟེར་ཡ་དེ། ཇི་ལྟར་འབྲས་བུ་གང་བྱུང་བ་དེ་རྒྱུ་དེ་ལ་བརྟེན་ནས་བྱུང་བ་ཡིན་ཙང་། རྒྱུ་དེ་འགྱུར་བ་འགྲོ་ཡོང་དུས་འབྲས་བུ་དེ་ལ་འགྱུར་བ་འགྲོ་གི་རེད། འོ་ད་གནད་འགག་དེ་རེད། དེ་སོང་བ། རེད་བ། དེ་སོང་བས། འབྲས་བུ་གང་འབྱུང་བ་དེ་རྒྱུ་དེས་རྐྱེན་བྱས་ནས་བྱུང་བ་ཡིན་ཙང་། རྒྱུ་དེ་འགྱུར་བ་འགྲོ་ཡོང་དུས་འབྲས་བུ་དེ་ཡང་འགྱུར་བ་འགྲོ་ཡ། དེ་འདྲ་ཡིན་ཙང་གང་གྱུར་ན་ཡང་ཟེར། རྒྱུ་གང་འགྱུར་བ་ཕྱིན་པ་ཡིན་ན། རྣམ་འགྱུར་བ་ཟེར་དུས་འབྲས་བུ་དེ་འགྱུར་བ་འགྲོ་གི་རེད། ཧ་གོ་སོང་ངས། འོ་དེ་རྒྱུ་འགྱུར་བ་ཕྱིན་ན་འབྲས་བུ་འགྱུར་བ་འགྲོ་གི་རེད། ད་དེ་དངོས་གནས་དྲང་གནས་དཔེ་གསལ་པོ་ཞེ་པོ་རེད་བ། ཞིང་ཁ་ནང་ལོགས་ལ་ཡ་ས་བོན་འགྱུར་བ་ཕྱིན་སོང་ན་འབྲས་བུ་འགྱུར་བ་འགྲོ་གི་འདུག་བ། རེད་བ། དེ་ནང་བཞིན་གྱི་མེ་ཏོག་འདེབས་ལས་ཡིན་ན་ཡང་ས་བོན་དེ་མེ་ཏོག་གང་ལས་སྐྱེས་པའི་ས་བོན་ལ་སོགས་པ་རྒྱུ་འགྱུར་བ་འགྲོ་ན་མེ་ཏོག་དེ་འགྱུར་བ་འགྲོ་གི་རེད། ད་འདི་ཕར་བཞག་ནས་ང་ཚོ་ཉིན་རེ་ཉིན་རེ་ནང་བལྟས་དང་། བྱ་བ་འབྲས་བུ་བྱ་བ་མང་པོ་ཅིག་ནང་གི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་བ། སོ་སོ་བསམ་བློ་དེ་འགྱུར་བ་འགྲོ་ན་འབྲས་བུ་དེ་འགྱུར་བ་འགྲོ་གི་འདུག་བ། དཔེར་ན་ཆ་བཞག་ན་བག་ལེབ་བཟོ་གི་ཡིན་བསམ་བྱས། ཅིག་གྲོ་ཞིབ་ཅིག་བརྫིས་བཞག་ཡོད་པ་ཡིན་ན་ད་ཅིག་གྲོ་ཞིབ་དེ་བརྫི་ཡས་རེད་བ། ད་བསམ་བློ་ནང་ལོགས་ག་རེ་ཡོད་ལབ་ན་ད་གིན་བག་ལེབ་བཟོ་ཡས་རེད་བ་ད། ད་བསམ་བློ་འགྱུར་བ་ཅིག་ཕྱིན་ཅིག་གཡུག་ཤོག་སྤྲིན་ཕུང་བཟོས་ཤོག་ཟེར་དུས་སྤྲིན་ཕུང་བཟོས། སྤྲིན་ཕུང་སྤྲིན་ཕུང་ཆགས་སོང་ད། བག་ལེབ་དེ་རེད་སོང་། བྱས་ཙང་ཀ་འདི་ཚོ་དཔེ་ཚང་མ་རྒྱུ་འདི་འགྱུར་བ་འགྲོ་ཡོང་དུས་འབྲས་བུ། ད་འདི་ཚོ་མིག་མཐོང་ལག་ཟིན་རེད་བ། ད་གཞི་ནས་སེམས་ཀྱི་ནང་ལ། དགེ་བའི་སེམས་འདི་འདྲའི་ཅིག་སླེབས་པའི་ཁ་ཐུག་དེ་ལ་དགེ་བའི་སེམས་ཅིག་སྐྱེས་བཞག་ན་འབྲས་བུ་བདེ་སྐྱིད་སྤྲད་ཡ་གི་བྱ་བ་ཅིག་བྱས་འགྲོ་བ། སེམས་ཀྱི་ནང་ལ་ཡ་བསམ་པ་ངན་པ་ཅིག་སྐྱེ་ཡ་ཅིག་ཕྱིན་སོང་ན་འབྲས་བུ་སྡུག་ཅག་ཅིག་བྱས་ཡ་འགྲོ་བ། དེ་འདྲ་ཡིན་པ་ཡིན་ཙང་ཧ་ལས་པ་རེད་བ། རྒྱུ་འབྲས་ཟེར་ཡ་དེ་གཟབ་གཟབ་མ་བྱས་ན། བྱས་ཙང་འདི་འདྲ་རེད་བ། དེ་ཡང་རྒྱུ་གང་ཡོད་ན་འབྲས་བུ་གང་འབྱུང་སའི་གཞི་དེ་ལ་མ་རེད། གང་གྱུར་ན་ཡང་རྣམ་འགྱུར་བ། ད་གཞི་ནས་དེ། དེ་ནི་དེ་རྒྱུ་རབ་ཏུ་བརྗོད། ད་དེ་དེ་ནི་ཟེར་དུས་དེ་འདྲ་བའི་འབྲས་བུ་དེ་སྐྱེད་པར་བྱེད་པའི་ཆོས་དེ་ནི། ཨ་ནི་དེ་ཡི་རྒྱུ་ཟེར་དུས་འབྲས་བུ་དེ་གི་རྒྱུ་ཟེར་མིང་བཏགས་པ་རེད་ལ། དེ་ནི་དེ་རྒྱུ་རབ་ཏུ་བརྗོད་ཅེས་སོ། སྤྱིར་རྒྱུ་ཞེས་པའི་སྒྲ་སྦྱར་བ་ནི་གཞུང་ལས་དུ་མར་སྣང་སྟེ། དཔེར་ན། རྐྱེན་གསུམ་ཚོགས་ནས་རྣམ་ཤེས་སྐྱེད་པ་ལྟ་བུ་འབྱུང་བའི་རྒྱུ་དང་། ད་རྐྱེན་གསུམ་ལ། དཔེར་ན་ཆ་བཞག་པ་ཡིན་ན་དམིགས་རྐྱེན་ཟེར་གཅིག་བདག་རྐྱེན་ཟེར་གཅིག་དེ་མ་ཐག་རྐྱེན་ཟེར་གཅིག་རྐྱེན་གསུམ་ལ་བརྟེན་ནས་ཨ་ནི་རྣམ་ཤེས། དཔེར་ན་ང་ཚོ་མིག་གི་ཤེས་པ་སྐྱེ་གི་ཡོད་རེད། དཔེར་ན་ཁྱེད་རང་ཚོ་དགོངས་པ་བཞེས་དང་། འདི་ཅིག་གཟིགས་དང་། ངའི་ལག་པ་ལ་ཡང་ཕོར་པ་འཁྱེར་འདུག་བ། ད་ང་ཚོའི་ཕོར་པ་དེ་ལ་ཡང་མིག་གིས་བལྟས་ཡོང་དུས། ཕོར་པ་དེ་མིག་གིས་ཕོར་པ་མཐོང་མཁན་གྱི་མིག་གི་ཤེས་པ་ཅིག་སྐྱེས་རེད་བ། ཕོར་པ་མཐོང་མཁན་གྱི་མིག་གི་ཤེས་པ་དེ་སྐྱེས་ཡོང་དུས་རྐྱེན་གསུམ་རེད། རྐྱེན། དམིགས་པའི་རྐྱེན་དེ་ཕོར་པ་རེད། དམིགས་རྐྱེན་དེ་ཕོར་པ་བྱས། ཡིན་ནའི་ཕོར་པ་ཡོད་པ་ཙམ་གྱིས་མིག་གི་ཤེས་པ་སྐྱེ་བའི་ངེས་པ་ཡོད་མ་རེད། དཔེར་ན་མིག་འདི་བཙུམ་བཞག་ན་ཕོར་པ་མདུན་ལ་འདུག་བ། མིག་ཤེས་སྐྱེ་གི་མི་འདུག་བ། རེད་བ། ད་མིག་ཤེས་སྐྱེ་བ་ལ་ག་རེ་དགོས་རེད་ལབ་ན། ཕོར་པ་དེའི་སྒང་ལ་མིག་གི་ཤེས་པ་གང་ལ་བརྟེན་ས་གི་མིག་དབང་ཅིག་དགོས་པ་རེད། མིག་དབང་བྱས། དེ་ལ་བདག་རྐྱེན་ཟེར་གི་རེད། རྐྱེན་གཉིས་པ་བདག་རྐྱེན་བྱས། ད་ཡང་མིག་དབང་ཡོད་པ་ཙམ་གྱིས་ཨ་ནི་ཕོར་པ་འཛིན་པའི་མིག་ཤེས་སྐྱེ་གི་མ་རེད། རེད་བ། མིག་དབང་ཡོད་པ་ཡིན་ན་ཡང་། དཔེར་ན་མིག་གི་དབང་དཔེར་ན་ད་ལྟ་འདྲ་བོ་ཆ་བཞག་ཡིན་ན། གཉིད་དུ་ཁུག་པ་ཡིན་ན་ཤེས་པ་མར་རྣམ་ཤེས་མར་འགྲིབ་འགྲོ་བཟོ་རེད་བ། མིག་གི་དབང་པོ་ཡོད་རེད། ཡིན་ནའི་རྣམ་ཤེས་འགྲིབ་འགྲོ་བ། བྱས་ཙང་ཡང་ཤེས་པ་ཅིག་དགོས་རེད་བ། བྱས་ཙང་དེ་ཡིན་དུས་ དམིགས་རྐྱེན་འཕོ་བ། བདག་རྐྱེན་མིག་དབང་། ཨ་ནི་དེ་མ་ཐག་རྐྱེན་དེ་ཡིད་ལ་བྱེད་པའི་རྣམ་ཤེས། སེམས་ཀྱིས་ཨོ་ད་ང་འཕོ་བ་ལ་ལྟ་གི་ཡིན་ད་ཟེར་འཕོ་བ་ཡིད་ལ་བྱེད་པའི་རྣམ་ཤེས། དེ་གསུམ་དེ་ལ་རྐྱེན་གསུམ་ལ། དེ་འདྲའི་རྐྱེན་གསུམ་འཛོམས་པ་ལ་བརྟེན་ནས་མིག་ཤེས་སྐྱེ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་མིག་གི་ཤེས་པ་ག་རེ་འབྲས་བུ་རེད། ཡིན་ནའི་མིག་གི་ཤེས་པ་འབྲས་བུ་དེ་སྐྱེ་བ་ལ་རྐྱེན་གསུམ་རག་ལས་ཀྱི་འདུག་འོ་ད་དེ་འདྲ་ཡིན་ཙང་རྒྱུ་འབྲས་འགྲོ་སྟངས་གཅིག་བཤད་སོང་ང་། འོ་ད་དེ་རེད། འོ་ད་འདི་བྱས་ནས་རྐྱེན་གསུམ་ཚོགས་པ་ནས་རྣམ་ཤེས་སྐྱེས་པ་ལྟ་བུ་འབྱུང་བའི་རྒྱུ་ཟེར་དུས་འབྲས་བུ་འབྱུང་བའི་རྒྱུ་དེ་བྱས། ད་གཉིས་པ། ཟས་བཞི་ཡིས་ལུས་འཚོ་བ་ལྟ་བུ་གནས་པའི་རྒྱུ། ལུས་གནས་པར་བྱེད་པའི་རྒྱུ་དེ་ལ་ཟས་བཞི་གསུངས་རེད། ད་སྤྱིར་བཏང་ཟ་ཡག་བཏུང་ཡག་རང་གི་ཁ་ལག་ཟ་ཡག་གི་དཔེར་ན་ང་རང་ཚོ་འབྲས་གྲོ་ཞིབ་དེ་ཚོ་གི་ཟས་ཡང་ཡོད་རེད། ད་ནི་ཏིང་ངེ་འཛིན་གྱི་ཟས་ཡང་ཡོད་རེད། ཨ་ནི་གཅིག་གི་དཔེར་ན་ང་ཚོ་སྨན་གྱི་རིགས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་ཟས་ཀྱི་རིགས་ལ་བརྩི་དགོས་པ་རེད། འོ་ད་དེ་འདྲའི་གི་པའི་ཟས་ཀྱི་ཨ་ནི་རིགས་ཀྱི་ཐོག་ནས་རང་གི་ལུས་གནས་པར་བྱེད་ཡག་འོ་ད་དེ་འདྲ་ཡོད་རེད། རེད་སོང་ཨ། དེ་བྱས། གསུམ་པ། ས་ཡི་རྟེན་བྱེད་པ་ལྟ་བུ་བརྟེན་པའི་རྒྱུ། འབྱུང་བ་ས་ལ་བརྟེན་ནས་ཨ་ནི་འབྲས་བུ་གཅིག་ཡོང་གི་ཡོད་རེད་བ། ད་འབྲས་བུ་ཟེར་བ་རེད། བརྟེན་པ་བྱུང་གི་ཡོད་རེད། དཔེ་བཞག་ན། ཁང་པ་འདི་ཆ་བཞག་ན་ཁང་པ་འདི་ག་པར་བརྟེན་ཡོད་རེད། ཁང་པ་འདི་ཡོད་ས་ས་གཞི་ལ་བརྟེན་ཡོད་རེད། ས་གཞི་ལ་བརྟེན་པའི་ཁང་པ་རེད་བ། ཡིན་ནའི་ཁང་པ་འདི་ས་གཞི་དེ་གི་འབྲས་བུ་དང་མ་རེད་དེ། ས་གཞི་དེ་ཁང་པ་འདི་གི་རྟེན་ས་དེ་རེད། ཁང་པ་འདི་ས་གཞི་དེ་ལ་བརྟེན་མཁན་གྱི་བརྟེན་པ་རེད། དཔེར་ན་ངའི་ཅོག་ཙེ་དང་ཅོག་ཙེ་སྒང་ལ་ཕོར་པ་བཞག་འདུག་བ། ཅོག་ཙེ་འདི་རྟེན་རེད་བ། ཕོར་པ་འདི་བརྟེན་པ་རེད། ད་ཕོར་པ་འདི་ཅོག་ཙེ་གི་འབྲས་བུ་མ་རེད་དེ། ཡིན་ན་ཡང་ཅོག་ཙེ་དེ་ལ་ཕོར་པ་འདི་བརྟེན་བསྡད་ཡོད་ཙང་ཅོག་ཙེ་འདི་ཕོར་པ་བརྟེན་པའི་རྒྱུ་རེད། དེ་ནི་ཕོར་པའི་གི་སྐྱེད་བྱེད་ཀྱི་རྒྱུ་མ་རེད། འོ་ད་འདི་འདྲ་བྱས་ནས། ས་ཡི་རྟེན་བྱེད་པ་ལྟ་བུ་བརྟེན་པའི་རྒྱུ་རང་བྱས། སྒྲོན་མེ་ཡིས་གཟུགས་གསལ་བར་བྱེད་པ་ལྟ་བུ་གསལ་བྱེད་ཀྱི་རྒྱུ། དཔེར་ན་ང་ཚོ་ནག་ཁུང་དཀྱིལ་ལ་ཡང་མིག་གིས་གང་ཡང་མ་མཐོང་བ་མ་གསལ་བ་ཡོད་རེད་བ། དེའི་ཁ་ཐུག་དེ་ལ་སྒྲོན་མེ་གཅིག་སྤར་བཞག་ཡིན་ན་ག་རེ་ཡིན་ནའི་མཐོང་ཡག་ཆགས་ཡོད་པ། དེ་ཡིན་ཙང་གསལ་བྱེད་ཀྱི་རྒྱུ་ལ། གསལ་བར་བྱེད་པ་ལྟ་བུ་གསལ་བྱེད་ཀྱི་རྒྱུ་དང་། མེ་ཡིས་བུད་ཤིང་འགྱུར་བར་བྱེད་པ་དང་། མགར་པས་ཟེར་དུས་ལྕགས་རྡུང་མཁན་གྱི་མགར་པ། གསེར་དང་དེ་འདྲའི་བཟོ་མཁན་གྱི་ད་གསེར་བཟོ་བ། ལྕགས་བཟོ་མཁན་གྱི་མགར་པ་ལ་སོགས་དེ་འདྲས། མགར་པས་གསེར་རྡུང་བའི་སྒོ་ནས་འགྱུར་བར་བྱེད་པ་ལྟ་བུ་འགྱུར་བའི་རྒྱུ་དང་། དྲུག་པ། སྨན་གྱིས་ནད་འགོག་པ་ལྟ་བུ་འགོག་པའི་རྒྱུ་དང་། བདུན་པ། ཡང་དེ་ཡིས་ནད་མེད་པའི་བདེ་བ་ཐོབ་པར་བྱེད་པ་ལྟ་བུ་ཐོབ་བྱེད་ཀྱི་རྒྱུ། འོ་ད་དེ་རེད། ད་དེ་ཚོ་རྒྱུ་དེ་ལ་མིང་འདྲ་མི་འདྲ་བཏགས་བྱས་སོང་བ་རེད། གཙོ་བོ་དེ་སྐྱེད་བྱེད་ཀྱི་རྒྱུ་རེད་བ། ཡིན་ན་ཡང་ཨ་ནི་ཐ་སྙད་ཀྱི་ཐོག་ནས་རྒྱུ་ལ་མི་འདྲ་བ་དེ་འདྲ་ཡོད་རེད་གསུངས། བརྒྱད་པ། དངོས་རྒྱུ་ལྟ་བུ་ཉེ་བའི་རྒྱུ། དངོས་རྒྱུ་ལབ་པ་ཡིན་ན་འབྲས་བུ་དེ་ཨ་ནི་སྐད་ཅིག་གཉིས་པ་ལ་སྐྱེད་པར་བྱེད་མཁན་དེ་ཡིན་ཙང་ཁོ་ངེས་པར་དུ་དངོས་རྒྱུ་ཡིན་པ་རེད། དེ་ཉེ་བའི་རྒྱུ་ཡིན་པ་རེད། ཉེ་རྒྱུ་ཟེར་བ་དེ་ལ། དངོས་རྒྱུ་ལྟ་བུ་ཉེ་བའི་རྒྱུ་དང་། བརྒྱུད་རྒྱུ་ལྟ་བུ་རིང་བའི་རྒྱུ། སྐད་ཅིག་གསུམ་བཞི་ལྔའི་གཞུག་གུ་དེ་ལ་སྐྱེས་སོང་ན་བརྒྱུད་རྒྱུ་རེད། དཔེར་ན་ཆ་བཞག་ན་ངས་དཔེ་ལས་སླ་པོ་ལབ་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་དངོས་རྒྱུ་རེད། ཡིན་ན་ཡང་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གསུམ་པའི་བརྒྱུད་རྒྱུ་ཆགས་རེད། བཞི་པའི་བརྒྱུད་རྒྱུ་ཆགས་རེད། ལྔ་པའི་བརྒྱུད་རྒྱུ་ཆགས་རེད། བྱས་ཙང་བུམ་པ་སྐད་ཅིག་དང་པོ་དང་བུམ་པ་སྐད་ཅིག་གཉིས་པའི་བར་དུ་ལ་རྒྱུ་གཞན་མེད་ཙང་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་གི་ཉེ་བའི་རྒྱུ་ཡང་རེད། དངོས་རྒྱུ་ཡང་རེད། བུམ་པ་སྐད་ཅིག་དང་པོ་དང་བུམ་པ་སྐད་ཅིག་གསུམ་པའི་བར་དུ་ལ་རྒྱུ་གཞན་བུམ་པ་སྐད་ཅིག་གཉིས་པ་ཅིག་ཡོད་པ་ཡིན་ཙང་ཉེ་བའི་རྒྱུ་མ་ཡིན་ལ་རིང་བའི་རྒྱུ། བརྒྱུད་རྒྱུ་ཟེར་ལབ། འོ་ད་འདུག་བྱས་ནས་ཤེས་རྒྱུ་རེད། དཔེར་ན་ང་ཚོ་སོ་སོའི་མི་ཚེ་ནང་ལ་ཆ་བཞག་པ་ཡིན་ན། ལོ་1་ཡིན་པའི་སྤུ་གུ་རེད་བ། སྤུ་གུ་ལོ་1་ཡིན་པ་ཅིག་རེད་བ། སྤུ་གུ་ལོ་1་ཡིན་པ་དེ་སྤུ་གུ་ལོ་2་ཡིན་པ་དེ་གི་ཉེ་བའི་རྒྱུ་དངོས་རྒྱུ་རེད། སྤུ་གུ་ལོ་3་པ་གསུམ་ཡིན་མཁན་དེ་གི་ག་རེ་ཆགས་རེད། བརྒྱུད་རྒྱུ་རེད། དེ་འདིར་ད་གང་ཟག་གཅིག་དབང་དང་གང་ཟག་ཁ་ཁ་ཟེར་མེད་ད། དཔེར་ན་སོ་སོ་རང་ལ་ཆ་བཞག་ན་ད་ལྟ་དཔེར་ན། 2017་རེད་བ། མ་རེད། 2017་རེད་བ། 2017་ལ་ཡང་སོ་སོ་ལོ་དཔེར་ན་47་ལ་སླེབས་ཡོད་ན། ད་ལོ་47་དེ་གི་དངོས་རྒྱུ་ག་རེ། ལོ་46་ཆགས་རེད། ལོ་46་གི་སྔོན་གྱི་ལོ་45་དེ་སོ་སོ་རང་རེད་ད། སོ་སོ་རང་ཉིད་སྔ་མོ་ལོ་45་ཡིན་པ་དེ། སོ་སོ་རང་ཉིད་ལོ་47་ཆགས་ཡོང་དུས་བརྒྱུད་རྒྱུ་རེད་ད། བྱས་ཙང་དེ་བར་དུ་ལ་རྒྱུ་གཞན་གྱིས་ཆོད་མ་ཆོད་ལྟ་བ། དངོས་རྒྱུ་དང་བརྒྱུད་རྒྱུ་ཟེར་ཡག་གི་སྐད་ཆ་དེ་དེ་ནས་འགྲོ་བ། དེ་གཅིག་འགྲིག་སོང་ཨ། འོ་དེ་འདྲས་གཅིག་གི་དགོངས་པ་བཞེས་རྒྱུ་བྱས། ཡ། ད་དེ་ནས་མར་ཅིག་འགྲོ་ན། བརྒྱུད་རྒྱུ་ལྟ་བུ་རིང་བའི་རྒྱུ། བཅུ་པ། དུ་བའི་རྟགས་ལས། རྟགས་ཚུལ་དུ་རྒྱུ་མཚན་རེད་ད། དུ་བ་རྒྱུ་མཚན་དུ་བཀོད་ནས། དུ་བའི་རྟགས་ལས་མེ་རྟོགས་པའི་རྗེས་དཔག་ལྟ་བུའི་ཤེས་བྱེད་ཀྱི་རྒྱུ་སོགས་སུ་ཡོད། ད་ཤེས་བྱེད་ཀྱི་རྒྱུ་ལ་འདུག་ཨ། ཤེས་བྱེད་ཀྱི་རྒྱུ་ཟེར་དུས་ཤེས་པར་བྱེད་པའི་ཐབས་བྱེད་མཁན། ཧ་གོ་ཡ་གི་ཐབས། ཤེས་ཟེར་དུས་ཧ་གོ་བ། ཤེས་བྱེད་ཟེར་དུས་ཧ་གོ་བར་བྱེད་པ། ཤེས་བྱེད་ཀྱི་རྒྱུ་ཟེར་དུས་ཧ་གོ་བར་བྱེད་ཡ་གི་རྒྱུ་རྐྱེན་ཐབས་ལམ་ཐབས། འོ་ད་འདི་མ་བརྗེད་པ་བྱ། ཤེས་བྱེད་ཀྱི་རྒྱུ་ཟེར་དུས་ག་རེ། ཤེས་པར་བྱེད་ཡ་གི་ཐབས་ལམ། ཧ་གོ་བ། ཧ་གོ་བར་བྱེད་ཡ་གི་ཐབས་ལམ། རྒྱུ། དེ་འདྲའི་དེ་ལ་ཤེས་བྱེད་ཀྱི་རྒྱུ། བྱས་ཙང་རྟགས་ཡང་དག་འདི་ཚོ་གྲས་དེ་ཨ་ནི་བསྒྲུབ་བྱ་དེ་དང་དེ་ཤེས་པར་བྱེད་པའི་རྒྱུ་ཡིན་ལབ། རྟགས་ཡང་དག་དེ་དང་དེ། རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་བཀོད་ན། སྒྲ་མི་རྟག་པ་དེ་ཤེས་པར་བྱ་རྒྱུ། ད་ཤེས་པར་བྱ་རྒྱུ་འདི་ཡིན་ན་ཤེས་དགོས་རེད་བ། སྒྲ་མི་རྟག་པ་ཤེས་པ་རེད་བ། ཤེས་ཡ་གི་ཐབས་དེ་ག་རེ་རྒྱུ་མཚན་དེ་རེད་བ། བྱས་པ་ཡིན་པའི་ཕྱིར་རྒྱུ་མཚན་བཀོད་རེད་བ། དཔེར་ན་སྟོང་པ་ཉིད་ཤེས་དགོས་རེད་དེ། སྟོང་པ་ཉིད་ཤེས་ཡ་གི་ཐབས་ག་རེ་རེད། རྟེན་འབྱུང་རྒྱུ་མཚན་བཀོད་དགོས་རེད་བ། རྟེན་འབྱུང་རེད་འདུག་ཟེར་དགོས་རེད། བྱས་ཙང་རྟེན་འབྱུང་དེ་སྟོང་པ་ཉིད་ཤེས་པར་བྱེད་པའི་རྒྱུ། ཡིན་ན་ཡང་དེ་སྐྱེད་བྱེད་ཀྱི་རྒྱུ་ཡིན་ཟེར་རྒྱུ་ཡོད་མ་རེད། ཤེས་བྱེད་ཀྱི་རྒྱུ་ཡིན་ན་སྐྱེད་བྱེད་ཀྱི་རྒྱུ་ཡིན་ན་ཁྱབ་ཟེར་རྒྱུ་ཡོད་མ་རེད། འོ་ད་འདི་མཁྱེན་པ་བྱས། དེ་བྱས་ཙང་ཚིག་དེ་འདྲ་འདྲ་མི་འདྲ་ཨ་མཆོག་ལ་གོ་ན། ཨ་ནི་སོ་སོ་པའི་དཔེ་ཆ་ཀློག་པའི་སྐབས་གསུང་ཆོས་དེ་འདྲའི་ཉན་པའི་སྐབས་ལ་ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད། ཤེས་ཚིག་ཆོས་ཚིག་གསར་པ་རེ་རེ་སླེབས་ཡོང་དུས་ཨ་ནི་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་བ། ཟེར་དེ་རེད། སློབ་སྦྱོང་མང་ཙམ་བྱས་ན་དེ་ཚོ་དཀའ་ངལ་འཕྲད་འགྲོ་གི་རེད། དེ་རེད་སོང་ཨ། ད་འདི་འགྲིག་སོང་ཨ། དུ་བའི་རྟགས་ལས་མེ་རྟོགས་པའི་རྗེས་དཔག་འབྱུང་བ་ལྟ་བུའི་ཤེས་བྱེད་ཀྱི་རྒྱུ་སོགས་སུ་ཡོད། དེ་ཡང་སྤྱིར་ཤེས་བྱེད་ཀྱི་རྒྱུ་ཞེས་པ་ནི་རྒྱུ་མཚན་གྱི་དོན་ལ་འཇུག་མོད། སྐབས་འགར་རྒྱུ་གཅིག་ཉིད་ཤེས་བྱེད་དང་སྐྱེད་བྱེད་ཀྱི་རྒྱུ་གཉིས་ཀར་འཇོག་པའང་ཡོད། ཡོད་དེ། དཔེར་ན་དབུ་མ་ཐལ་འགྱུར་བའི་གཞུང་དུ། སྣུམ་ཟད་པ་དེ་མར་མེ་ཤི་བའི་སྐྱེད་བྱེད་ཀྱི་རྒྱུ་དང་ཤེས་བྱེད་ཀྱི་རྒྱུ་གཉིས་ཀར་འཇོག་པ་དེ་རེད་བ། སྣུམ་ཟད་པ་ཟེར་དུས་སྣུམ་རྫོགས་ཚར་བ་རེད་བ། སྣུམ་རྫོགས་ཚར་བ་དེ་མར་མེ་ཤི་ཡག་གི་སྐྱེད་པར་བྱེད་པའི་རྒྱུ་ཡང་རེད། ཡིན་ནའི་མར་མེ་ཤི་བའི་རྟགས་མཚན་ཡང་ཡིན་པ་ཡིན་དུས་ག་ས་མར་མེ་ཤི་བ་དེ་ཧ་གོ་ཡག་གི་ཐབས་ལམ་ཡང་ཡིན་པ་ཡིན་ཙང་ཨ་ནི་ཤེས་བྱེད་ཀྱི་རྒྱུ་ཡང་རེད། འོ་དེ་འདི་རྟགས་ཅིག་བཀོད་ཨང་། སྣུམ་ཟད་པ་དེ་མར་མེ་ཤི་བའི་སྐྱེད་བྱེད་ཀྱི་རྒྱུ་ཡང་ཡིན། ཤེས་བྱེད་ཀྱི་རྒྱུ་ཡང་ཡིན། འོ་འདུག་བྱས་ནས་དགོངས་པ་ཞུ་རྒྱུ་བྱས། འཇོག་པ་ལྟ་བུའོ། གཞན་ཡང་ནང་པའི་གཞུང་རྣམས་སུ་རྒྱུ་དང་རྐྱེན་གཉིས་གསུངས་པ་ལས་ཆོས་དེ་ཡི་རྒྱུ་ཞེས་པ་ནི་ཆོས་དེ་ཡི་སྐྱེད་བྱེད་གཙོ་བོ་སྟེ་ཉེར་ལེན་དང་། རྐྱེན་ཞེས་པ་རྒྱུ་དེ་ཡི་རང་འབྲས་དེ་སྐྱེད་པའི་གྲོགས་བྱས་པས་ལྷན་ཅིག་བྱེད་རྐྱེན་ལ་གོ་དགོས་པའི་སྐབས་ཀྱང་ཡོད་དེ། སློབ་དཔོན་ཀ་མ་ལ་ཤཱི་ལས་འཕགས་པ་ས་ལུ་ལྗང་པའི་མདོ་སྡེ་རྒྱ་ཆེར་འགྲེལ་བ་ལས། འདི་ལ་རྒྱུ་ནི་ལེན་པའི་རྒྱུ་སྟེ། ཐུན་མོང་མ་ཡིན་པའི་ཕྱིར་རོ། རྐྱེན་རྣམས་ནི་ལྷན་ཅིག་བྱེད་པའི་རྒྱུ་རུ་འདོད་དེ་ཐུན་མོང་བའི་ཕྱིར་རོ་ཞེས་གསུངས་པ་ལྟར་རོ། དེས་ན་གཞི་དེ་ཡི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྒྱུ་དང་རྐྱེན་དོན་མི་གཅིག་ད་འདི་ཅིག་ཤེས་པར་བྱ། སྤྱིར་རྒྱུ་རྐྱེན་དོན་གཅིག་ཡིན་ལ། སྤྱིར་རྒྱུ་ཡིན་ན་རྐྱེན་ཡིན་པས་ཁྱབ། རྐྱེན་ཡིན་ན་རྒྱུ་ཡིན་པས་ཁྱབ། སྤྱིར་འདུག་ཟེར་ལབ། ཡིན་ན་ཡང་གཞི་གཅིག་ལ་ལྟོས་པའི་རྒྱུ་རྐྱེན་གཉིས་ཁ་ཁ་ཡིན་ལབ་རེད། དུ་བའི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྒྱུ་དང་རྐྱེན་གཉིས་ཁ་ཁ་ཡིན་ལབ་རེད། ད་འདི་ལབ་དུས་ཙམ་པ་འདི་ཅིག་ཤེས་དང་། དཔེར་ན་དུ་བ་འདྲ་བོ་ཅིག་འབྲས་བུ་དུ་བ་ལ་ཆ་བཞག་ན། དུ་བ་དེ་གི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྒྱུ་ཟེར་དུས་ག་འདྲ་ལ་གོ་བ་རེད། ཉེར་ལེན་གྱི་རྒྱུ་ལ་གོ་བ་རེད། དུ་བའི་ངོ་བོ་སྐྱེད་པར་བྱེད་མཁན་ཉེར་ལེན་གྱི་རྒྱུ་དེ་ལ་དུ་བའི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྒྱུ་ལབ། དུ་བའི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྐྱེན་ཟེར་དེ་ག་རེ་རེད། དུ་བའི་ཉེར་ལེན་བྱེད་པ་མ་ཡིན་པ། ཡིན་ནའི་དུ་བ་སྐྱེད་པ་ལ་གྲོགས་བྱེད་མཁན་དེ་ལ་ཨ་ནི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྐྱེན། གྲོགས་བྱེད་པ་ཙམ་དེ་རྐྱེན། ཉེར་ལེན་བྱེད་མཁན་དེ་ལ་རྒྱུ། ཅིག་ར་འཕྲོད་སོང་ངས། རེད་སོང་བ། འོ་ད་དེ་རེད། སྐྱེད་བྱེད་རྒྱུ་ཡི་མཚན་ཉིད། གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་ལ་འདི་ཤེས་པ་རེད། གྲོགས་བྱེད་པ་དེ་ག་རེ། རྐྱེན་གྱི་མཚན་ཉིད་ལ་རེད་སོང་བ། གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་ཟེར། ད་དེའི་འགྲིག་པ་བྱེད། རྐྱེན་རྣམས་ནི་ལྷན་ཅིག་བྱེད་པའི་རྒྱུ་རུ་འདོད་དེ་ཐུན་མོང་བའི་ཕྱིར་གསུངས་པ་དང་། མ་རེད། སྤྱིར་རྒྱུ་དང་རྐྱེན་གཉིས་དོན་གཅིག་ཡིན་ནོ། སྤྱིར་རེད་ད། གཞི་གཅིག་ལ་ལྟོས་པའི་རྒྱུ་རྐྱེན་གཉིས་སུ་ཕྱེ་བའི་རྒྱུ་རྐྱེན་ཁ་ཁ་ཡིན་ན་ཡང་སྤྱིར་རྒྱུ་རྐྱེན་གཉིས་དོན་གཅིག་ཡིན། ད་གཞི་ནས་རྒྱུའི་དབྱེ་བ་ལས། རྒྱུ་ཡི་དབྱེ་བ་ལ། དུས་ཀྱི་སྒོ་ནས་དངོས་རྒྱུ་དང་བརྒྱུད་རྒྱུ་གཉིས་སུ་དབྱེ་བ་དང་། ད་དུས་ལ་སོང་ང་། དུས་ཀྱི་སྒོ་ནས་དངོས་རྒྱུ་དང་བརྒྱུད་རྒྱུ་གཉིས་སུ་དབྱེ་བ་དང་། སྐྱེ་ཚུལ་གྱི་སྒོ་ནས་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཡོད། ད་གཉིས་ཡོད་ཟེར་འདི་བར་དུ་འགྲིག་སོང་། ད་འོ་ན། དངོས་རྒྱུ་དང་བརྒྱུད་རྒྱུ་གི་ཁྱད་པར་ག་རེ། མཚན་ཉིད་ག་རེ་རེད་ཟེར་ན་དེ་རེད་བ་དེ། རང་འབྲས་དངོས་སུ་སྐྱེད་བྱེད་དེ་དངོས་རྒྱུ་ཡི་མཚན་ཉིད། འོ་དེ་རྟགས་རྒྱག་ད། ད་གཞུག་མ་ཁྱེད་རང་ཚོ་དངོས་རྒྱུ་གི་མཚན་ཉིད་ཤོག་ལབ་ན། དངོས་པོ་ཡིན་མཁན་གྱི་རྒྱུ་ལ་ཡང་དངོས་རྒྱུ་ཟེར་གོ་མ་རེད་ད། དངོས་སུ་སྐྱེད་བྱེད་ཀྱི་རྒྱུ་དེ་ལ་དངོས་རྒྱུ་ཟེར་གོ། དེ་འདྲ་ཡིན་པ་ཡིན་ཙང་། དངོས་རྒྱུ་གི་མཚན་ཉིད་དེ་རང་འབྲས་དངོས་སུ་སྐྱེད་བྱེད། ད་དེ་འཁྲུལ་ཡ་ཉེན་ཁ་འདུག་ཨ། དུ་བའི་རྒྱུ་ལབ་ན། དུ་བ་འབྲས་བུ་བཞག་ཁོའི་རྒྱུ་ལ་གོ་བ། དངོས་རྒྱུ་ལབ་ན་དངོས་པོ་འབྲས་བུ་བཞག་དེའི་རྒྱུ་ལ་ཟེར་གོ། དངོས་རྒྱུ་ལབ་དུས་དངོས་སུ་སྐྱེད་བྱེད། མ་སོང་ཨ། བྱ་བའི་ཚིག་དེ་དངོས་ཟེར། དངོས་སུ་སྐྱེད་བྱེད་དངོས་རྒྱུ་ཟེར་བ། དེ་ཡིན་ཙང་། རང་འབྲས་དངོས་སུ་སྐྱེད་བྱེད་དེ་དངོས་རྒྱུའི་མཚན་ཉིད། ད་དེ་ལ་དཔེ་དེ་སྦྱར་དོ། དཔེར་ན། མེ་དེ་རང་གི་འབྲས་བུ་དུ་བའི་ག་རེ་དངོས་རྒྱུ་ཡིན་ལ་རེད། དུ་བའི་དངོས་རྒྱུ་ཡིན་ཏེ། རང་འབྲས་དུ་བ་དང་དེ་གཉིས་ཀྱི་བར་དུ་རྒྱུ་གཞན་མ་གྱུར་པར་རང་འབྲས་དུ་བ་དངོས་སུ་སྐྱེད་བྱེད་ཡིན་པས་སོ། རྒྱུ་མཚན་འདི་ལ། ངས་ད་གིན་ནས་ལབ་བསྡད་སོང་ཨ། རྒྱུ་དེ་དང་འབྲས་བུ་གཉིས་ཀྱི་བར་དུ་ལ་རྒྱུ་གཞན་ཡོད་ན་རྒྱུ་དེ་བརྒྱུད་རྒྱུ་ཆགས་ཀྱི་ཡོད་རེད། རྒྱུ་དང་འབྲས་བུ་གཉིས་ཀྱི་བར་དུ་ལ་རྒྱུ་གཞན་མེད་ན་རྒྱུ་དེ་དངོས་རྒྱུ་ཆགས་ཀྱི་ཡོད་རེད། འོ་ད་དེ། དངོས་སུ་སྐྱེད་བྱེད་ཡིན་པས་སོ། དེས་དངོས་པོ་གཞན་ལ་ཡང་རིགས་འགྲེ། ད་ད་གིན་ནང་བཞིན། དཔེར་ན་ལོ་90་ལ་སླེབས་པའི་རྒན་གོག་ཅིག་ཡིན་ན། ལོ་90་གི་དངོས་རྒྱུ་དེ་ལོ་89་རེད། ལོ་90་གི་བརྒྱུད་རྒྱུ་དེ་ལོ་88། 87། 86་འདི་ཡན་ཆད་ཚང་མ་བརྒྱུད་རྒྱུ་རེད། རེད་སོང་ཨ། འོ་ད་འདི་གས་འདི་ཤེས་པ་བྱས། ད་ཡང་ང་རང་ཚོ་བུམ་པ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་ཡོད་ཙང་ད་གིན་ལབ་པ་ནང་བཞིན་བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཉིས་པ། བུམ་པ་སྐད་ཅིག་གསུམ་པ་ལབ་ན། བུམ་པ་སྐད་ཅིག་གཉིས་པ་དེ། བུམ་པ་སྐད་ཅིག་དང་པོའི་གི་འབྲས་བུ་རེད། ད་བུམ་པ་སྐད་ཅིག་དང་པོ་དེ་ག་རེ་ཆགས་རེད། བུམ་པ་སྐད་ཅིག་གཉིས་པའི་གི་རྒྱུ། རྒྱུ་ཡིན་པ་མ་ཟད་དངོས་རྒྱུ་རེད། ད་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གསུམ་པ་དེ་གི་ག་རེ་རེད། ཨ་ནི་རྒྱུ་ཡིན་པ་མ་ཟད་བརྒྱུད་རྒྱུ་རེད། ག་རེ་བྱས་ནས་བརྒྱུད་རྒྱུ་ལབ་རེད། བུམ་པ་སྐད་ཅིག་གསུམ་པ་དེ་དང་བུམ་པ་སྐད་ཅིག་དང་པོའི་བར་དུ་ལ། ཨ་ནི་བུམ་པ་སྐད་ཅིག་གསུམ་པའི་རྒྱུ་གཞན། བུམ་པ་སྐད་ཅིག་གཉིས་པ་དེ་འཛུལ་བསྡད་ཡོད་རེད་བ། འོ་འདི་གི་ཆ་རེད། འོ་འདུག་སེ་བྱས་ནས་དངོས་རྒྱུ་ཟེར་ཡ་དེ་ད་འདྲ་སེ་གོ་རྒྱུ་བྱས། ད་དེ་ནས་འདི་ཞུ་གི་དེ། རང་གི་འབྲས་བུ་བརྒྱུད་ནས་སྐྱེད་བྱེད་དེ་བརྒྱུད་རྒྱུ་མཚན་ཉིད། ད་འདི་བློ་ལ་ཟིན་དགོས་ད། བརྒྱུད་རྒྱུ་མཚན་ཉིད་ཞོག་ལབ་ན་བརྒྱུད་ནས་སྐྱེད་བྱེད་ལབ་བཞག་པ་རེད། ད་རང་གི་འབྲས་བུ་ལབ་ཡ་དེ་གོ་བདེ་རུ་བཏང་རོགས་ཨ། བརྒྱུད་ནས་སྐྱེད་བྱེད་ལ། བརྒྱུད་ནས་སྐྱེད་བྱེད་བརྒྱུད་རྒྱུའི་མཚན་ཉིད། དངོས་སུ་སྐྱེད་བྱེད་དངོས་རྒྱུའི་མཚན་ཉིད། འདི་བློ་ལ་ཟིན་པ་རེད་སོང་བ། བརྒྱུད་ནས་སྐྱེད་བྱེད། ད་བརྒྱུད་ནས་སྐྱེད་བྱེད་ཟེར་ཡ་དེ་གི་དཔེ་མཚོན་ག་རེ་བཞག་འདུག་ཟེར་ན་བརྒྱུད་རྒྱུ་ཡིན་ཏེ། བརྒྱུད་རྒྱུའི་མཚན་ཉིད། དཔེར་ན། བུད་ཤིང་དེ་རང་འབྲས། ཡ་ག་རེ་ཟེར། ཨོ་བུད་ཤིང་ལབ་རེད་བ། མེ་ལབ་ཡོད་མ་རེད་བ། མེ་ལབ་ཡོད་མ་རེད་བ། མེ་བཟོ་ཡག་གི་མེ་ཆགས་ཡག་གི་རྒྱུ། ཨ་ནི། མེ་ལ་ཡ་བཏང་ཡག་གི་ཤིང་དེ་ལ་ཟེར། བུད་ཤིང་། བུད་ཤིང་དེ་རང་འབྲས་དུ་བའི་བརྒྱུད་རྒྱུ་ཡིན་ཏེ། བུད་ཤིང་དེས་རང་འབྲས་དུ་བ་དངོས་སུ་སྐྱེད་མི་ནུས་པར་བར་དུ་མེ་བརྒྱུད་ནས་དུ་བ་སྐྱེད་པས་སོ། འོ་ད་དེ་རེད། དེ་ཟེར་དུས། དུ་བ་དེ་འབྲས་བུ་བྱས། དུ་བའི་དངོས་རྒྱུ་ཞོག་མེ་བྱས། དུ་བའི་བརྒྱུད་རྒྱུ་ཞོག་བུད་ཤིང་ལབ་རེད། བྱས་ཙང་བུད་ཤིང་དང་དུ་བ་གཉིས་ཀྱི་བར་དུ་ལ་དུ་བའི་རྒྱུ་ག་རེ་ཡོད་རེད། མེ་དེ་ཡོད་རེད། དེ་ཡིན་ཙང་བུད་ཤིང་དེ་དུ་བའི་བརྒྱུད་རྒྱུ་ཆགས། དེ་འགྲིག་སོང་ཨ། དེའི་ཆེད་དུ་བྱས། སྐྱེད་པས་སོ། ད་དེ་ནས་རང་གི་ཉེར་འབྲས་རང་གི་རྫས་རྒྱུན་དུ་གཙོ་བོར་སྐྱེད་བྱེད་དེ་ཉེར་ལེན་གྱི་མཚན་ཉིད། ད་རང་གི་ཉེར་འབྲས་རང་གི་རྫས་རྒྱུན་དུ་གཙོ་བོར་སྐྱེད་བྱེད་དེ་ཉེར་ལེན་གྱི་རྒྱུ། ཉེར་ལེན་གྱི་མཚན་ཉིད། ད་ཉེར་ལེན་གྱི་རྒྱུ་དང་ཉེར་ལེན་གྱི་གཅིག་པ་རེད། ཉེར་ལེན་གྱི་མཚན་ཉིད་རེད་སོང་ཨ། ད་འདི་མཁྱེན་པ་བྱས་ཨ། ཉེར་ལེན་གྱི་མཚན་ཉིད། ཡང་ན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་ངོ་བོ་སྐྱེད་བྱེད་ལ་འཇོག་ད་འདི་ལ་དཔེ་མཚོན་ཅིག་བཤད་ན་ཡག་པོ། དཔེར་ན། འབྲས་ཀྱི་ས་བོན་དེ་རང་འབྲས་མྱུ་གུའི་ཉེར་ལེན་ཡིན། ཨོ་ད་དེ་རེད། འབྲས་ཀྱི་ས་བོན་བྱས་པ་འབྲས་སྐྱེ་ཡག་གི་ས་བོན་དེ་རང་གི་འབྲས་བུར་གྱུར་པའི་འབྲས་དེ་གི་རང་འབྲས་མྱུ་གུ་འབྲས་དེ་གི་ག་རེ་ཡིན། ཉེར་ལེན་ཡིན། ག་རེ་བྱས་ནས་ཟེར་ན་ས་བོན་ད་ག་རང་གི་རྫས་དེ་འབྲས་ཆགས་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ཡིན་ཙང་། རང་གི་ཉེར་འབྲས་རང་གི་རྫས་རྒྱུན་ལ་སོང་། ས་བོན། འབྲས་ཀྱི་ས་བོན་གྱི་རྫས་ད་ག་རང་གི་རྒྱུན་ཕྱི་མ་དེ་འབྲས་ཆགས་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཉེར་ལེན། ཉེར་ལེན་བྱས། ད་དེ་ནས། ད་དེ་ལ་འཇིམ་པ་ལབ་ར། ཡིན་གཅིག་མིན་གཅིག་འཇིམ་པ་ལབ་མ་རེད། ས་བོན་ཁོ་རང་ལ་སྦྱར། དཔེར་ན། ཞིང་ཁའི་ནང་ལ་ཡ་འབྲས་ཀྱི་ས་བོན་བླུགས་ཡོང་དུས་འབྲས་ཀྱི་ས་བོན་དེ་འབྲས་དེ་གི་ཉེར་ལེན་བྱས། ད་ཞིང་ཁའི་ནང་ལ་འབྲས་ཀྱི་ས་བོན་བླུགས་པ་དང་མཉམ་དུ་ས་བླུགས་དགོས་རེད་བ། ཆུ་བླུགས་དགོས་རེད་བ། ཉི་མའི་དྲོད་དགོས་རེད་བ། དེ་འདྲའི་དེ་ཚོ་བྱས་ཏེ་ད་ འབྲས་ཀྱི་ག་རེ་ཆགས་རེད། དཔེར་ན། ཞིང་ཁའི་ནང་ལ་ས་བོན་ཁོ་རང་འབྲས་ཆགས་མ་རེད་བ། ཞིང་ཁའི་ནང་ལ་ཆུ་བླུགས་ཤོག་དེ་འབྲས་ཆགས་མ་རེད་བ། ཞིང་ཁ་ལ་ཡང་ཉི་མ་ཤར་བའི་དྲོད་དེ་འབྲས་ཆགས་མ་རེད་བ། ཡིན་ན་ཡང་འབྲས་སྐྱེ་བ་ལ་ཕན་ཐོགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་འདི་ཚོ་གྲས་དེ་ག་རེ་ཆགས་རེད། འབྲས་ཀྱི་ས་བོན་གྱི་དུས་སུ་ཡོད་པའི་འབྲས་སྐྱེ་བ་ལ་ཕན་འདོགས་བྱེད་ཀྱི་ས་ཆུ་མེ་རླུང་ལ་སོགས་པ་འདི་ཚོ་ག་རེ་ཆགས་རེད། འབྲས་ཀྱི་ལྷན་ཅིག་བྱེད་རྐྱེན་ཟེར་ཆགས། འབྲས་ཀྱི་ཉེར་ལེན་མ་རེད། འབྲས་ཀྱི་ལྷན་ཅིག་བྱེད་རྐྱེན། རང་འབྲས་འབྲས་ཀྱི་འོ་ད་དེ་རེད། འབྲས་ཀྱི་ས་བོན་དེ་རང་འབྲས་མྱུ་གུའི་ཉེར་ལེན་བྱས། ད་འབྲས་དང་མཉམ་དུ་འབྲས་ཀྱི་ས་བོན་དང་མཉམ་དུ་ཡོད་པའི་ས་ཆུ་མེ་རླུང་དང་ཨ་ནི་ཅིག་གི་ང་རང་ཚོ་ད་ཅིག་གི་འབྲས་སྐྱེ་ཡག་གི་ཆེད་དུ་རྒྱུ་རྐྱེན་མང་པོ་ཡོད་རེད་བ། དེ་ཚོ་གྲས་དེ་ག་རེ། འབྲས་ཀྱི་ག་རེ། རང་འབྲས་འབྲས་ཀྱི་ག་རེ། ལྷན་ཅིག་བྱེད་རྐྱེན་ཡིན་ལ། འཇིམ་བག་དེ་རང་འབྲས་རྫ་བུམ་གྱི་ཉེར་ལེན་ཡིན་པ་ལྟ་བུ་ཟེར་དུས་ཙམ་པ་ཡང་འཇིམ་བག་སླེབས་སོང་བ། འཇིམ་བག་ཟེར་དུས་འདམ་བག་དཔེར་ན་འདམ་བག་ཅིག་གིས་རྫ་ཡི་བུམ་པ་བཟོས་ན། རྫ་ཡི་བུམ་པ་བཟོ་ཡག་གི་འདམ་བག་དེ་ག་ལེ་ག་ལེ་རྫ་བུམ་ཆགས་ཀྱི་ཡོད་ཙང་། རྫ་ཁོ་རང་གི་ཉེར་ལེན་རྫས་དེ་རྫ་བུམ་ཆགས་ཀྱི་ཡོད་ཙང་ཁོ་རྫ་བུམ་གྱི་ཉེར་ལེན་ཡིན་ལབ་པ་རེད། ད་རྫ་དེ་དང་མཉམ་དུ་བུམ་པ་བཟོ་མཁན་གྱི་མི། ཁོ་ཡི་ལག་ཆ་བེད་སྤྱོད་བཏང་ཡས་ཀྱི་ཐོ་བ་མང་པོ་ཡོད་རེད་བ། དེ་ཚོ་ག་རེ་རེད། རང་འབྲས་རྫ་བུམ་གྱི་ལྷན་ཅིག་བྱེད་རྐྱེན་ཉེར་ལེན་མ་ཡིན་ཟེར། རང་འབྲས་རྫ་བུམ་ཉེར་ལེན་ཡིན་པ་ལྟ་བུ། རང་གི་ལྷན་ཅིག་བྱེད་འབྲས་རང་མ་ཡིན་པ་གཙོ་བོར་སྐྱེད་བྱེད་དེ་ལྷན་ཅིག་བྱེད་རྐྱེན་གྱི་མཚན་ཉིད། ད་དེ་ལ་འགྲོ་བ། རང་གི་རྫས་རྒྱུན་མ་ཡིན་པར་གཙོ་བོར་སྐྱེད་བྱེད་ལ་སོང་བ། རྫས་རྒྱུན་ཡིན་མཁན་ལ་སྐྱེ་བ་མ་ཡིན་པ། རྫས་རྒྱུན་མ་ཡིན་མཁན་ཅིག་ལ་སྐྱེ་བ་དེ་གཙོ་བོར་སྐྱེད་བྱེད་དེ་ལྷན་ཅིག་བྱེད་རྐྱེན་གྱི་མཚན་ཉིད། ཡང་ན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་ཁྱད་པར་སྐྱེད་བྱེད་ལ་འཇོག་དཔེར་ན་ད་དེ། ཆུ་ལུད་དེ་མྱུ་གུའི་རང་འབྲས་མྱུ་གུ་དེ་གའི་ལྷན་ཅིག་བྱེད་རྐྱེན་ཡིན་པ་ལྟ་བུ། ས་བོན་དང་ལྷན་ཅིག་ཏུ་མྱུ་གུའི་རྐྱེན་བྱས་པས་མྱུ་གུའི་ལྷན་ཅིག་བྱེད་རྐྱེན་ཞེས་བྱ། ལྷན་ཅིག་ཟེར་ཏེ་ཉེར་ལེན་དང་ལྷན་ཅིག་ཏུ་འབྲས་བུ་སྐྱེ་བའི་རྐྱེན་བྱས་ཙང་ལྷན་ཅིག་བྱེད་རྐྱེན་ལ་ཞེས་བྱའོ། དེ་ལྟར་ས་ཨ་ལི་ངེད་ལ་འདི་ལམ་སང་མ་ལ་དེ་བཞག་ད་ང་རང་ཚོ་སོ་སོ་ལ་སྦྱར་ན་སྐབས་རེ་ང་རང་ཚོ་སོ་སོ། དཔེར་ན་ང་རང་ཚོ་ལོ་90ལ་ཡོད་པའི་མི་གཅིག་ཡོད་པ་བྱས། ལོ་90ལ་ཡོད་པའི་མི་གཅིག་ཡོད་པ་བྱས། ལོ་90ལ་ཡོད་པའི་མི་དེ་གི་གཟུགས་པོ་གཅིག་འདུག་བ། གཟུགས་པོ་དེ་འབྲས་བུ་རེད་བ། དེ་ཡི་ཉེར་ལེན་གྱི་རྒྱུ་དེ་ག་རེ། ལོ་89ལ་ཡོད་པའི་གཟུགས་པོ་དེ་རེད་སོང་བ། ད་ལོ་90ལ་ཡོད་པའི་མི་དེ་གི་སེམས་ཅིག་འདུག་བ། དེ་ཡི་ཉེར་ལེན་ག་རེ། ལོ་89འི་སེམས་དེ་རེད། ད་དེ་ནང་བཞིན་ལོ་90ལ་ཡོད་པའི་གཟུགས་པོ་དེ་གི་ཉེར་ལེན་གྱི་རྒྱུ་དེ་ལོ་89འི་གཟུགས་པོ་རེད་དེ། ལོ་89གི་སེམས་ཅིག་ཡོད་པ་དེ་ག་རེ་རེད། ལོ་90གི་གཟུགས་པོ་དེ་གི་ལྷན་ཅིག་བྱེད་རྐྱེན་རེད། རེད་སོང་ཨ། དེ་ནང་བཞིན་ལོ་90ལ་ཡོད་པའི་མི་ཅིག་ཡོད་རེད་བ། དེ་གི་སེམས་ཅིག་ཡོད་རེད་བ། དེ་ཡི་ཉེར་ལེན་གྱི་རྒྱུ་ག་རེ། ལོ་89གི་སེམས་དེ་རེད། ཡིན་ན་ཡང་ལོ་89དེ་ལ་གཟུགས་པོ་ཅིག་ཡོད་རེད་བ། དེ་ག་རེ། ལོ་90ལ་ཡོད་པའི་སེམས་དེ་གི་ལྷན་ཅིག་བྱེད་རྐྱེན་རེད། འོ་འདུག་བྱས་ནས། ད་འདུག་ཡར་ཡར་དེད་ན། བྱིས་པ་སྐྱེས་མ་ཐག་པ་མ་ཡི་མངལ་གྱི་ནང་དུ་ཕྲུ་གུ་ཆགས་མ་ཐག་པའི་གི་སེམས་ཅིག་ཡོད་རེད་བ། དེ་ཡི་ཉེར་ལེན་གྱི་རྒྱུ་ག་རེ་རེད། བར་དོའི་རྣམ་ཤེས་དེ་རེད། ཕྲུ་གུ་ཆུང་ཆུང་དེ་བྱིས་པ་མ་ཡི་མངལ་དུ་སྐྱེས་མ་ཐག་པའི་གི་ཕྲུ་གུ་དེ་གི་གཟུགས་པོ་ཅིག་ཡོད་རེད་བ། དེ་ཡི་ཉེར་ལེན་གྱི་རྒྱུ་ག་རེ་རེད། ཕ་མའི་ཁུ་ཁྲག་རེད་སོང་ཨ། བྱས་ཙང་ད་དེ་འདྲས་བསམ་བཏང་དུས་སྐྱེ་བ་སྔ་ཕྱི་ལ་ཡང་གནད་འགག་ཆགས་སོང་ཨ། ཆགས་སོང་ཨ། འོ་ད་དེ་ནི་ས་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་དབྱེ་བ་ཕྱེ་ཡག་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད་ད། རེད་སོང་ཨ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་དབྱེ་བ་ཕྱེ་མ་ཐུབ་ན་འོ་ད་དེའི་ཁ་ཐུག་དེ་ལ་མ་ཡི་མངལ་གྱི་ནང་དུ་ཡོད་པའི་ཕྲུ་གུ་བྱིས་པ་སྐྱེས་མ་ཐག་པ་དེ་གའི་ཨ་ནི་ཉེར་ལེན་རྒྱུ་ག་རེ་རེད། ག་ནས་བྱུང་རེད་ཟེར་དུས་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་དབྱེ་བ་ཕྱེ་མ་ཐུབ་ན་ཕ་མ་ནས་བྱུང་རེད་ལབ་ཡ་ཉེན་ཁ་ཞེ་དྲག་ཡོད་རེད་བ། རེད་བ། ད་དེ་དུས་དུས་ག་ལ་འོ་རེད། གཟུགས་པོ་དེ་ཕ་མའི་ཁུ་ཁྲག་ནས་བྱུང་རེད། སེམས་དེ་ཨ་ནི་བར་དོའི་རྣམ་ཤེས། སྐྱེ་བ་སྔ་མའི་བར་དོའི་རྣམ་ཤེས་ནས་བྱུང་རེད། ཏོག་ཙམ་འགྲེལ་བཤད་རྒྱག་ཡོད་རེད་བ། འོ་ད་འདི་ཐུགས་ལ་ཅིག་བཞག་རྒྱུ་བྱས། ད་འདིར་མར་འགྲོ། དེ་ལྟར་ཉེར་ལེན་གྱིས་རང་འབྲས་དེ་སྐྱེད་པ་ལ་ལྷན་ཅིག་བྱེད་རྐྱེན་གྱི་གྲོགས་བྱེད་ལ། དེ་གཉིས་ལ་རང་གི་འབྲས་བུ་རང་གི་རྫས་རྒྱུན་དུ་སྐྱེད་མི་སྐྱེད་ཀྱི་ཁྱད་པར་ཡོད་པ་མ་ཟད། ཉེར་ལེན་གྱི་ཐུན་མོང་མ་ཡིན་པའི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་ཐུན་མོང་མ་ཡིན་པའི་རྒྱུ་བྱེད་པ་ནི། དཔེར་ན། ནས་ཀྱི་ས་བོན་གྱིས་ནས་ཀྱི་མྱུ་གུའི་རྒྱུ་བྱེད་ཀྱི། འབྲས་ཀྱི་མྱུ་གུའི་རྒྱུ་མི་བྱེད། དཔེར་ན་ང་ཚོ་ཞིང་ཁ་ནང་ལ་ཡ་ནས་ཀྱི་ས་བོན་བཏབ་ན་ནས་སྐྱེ་གི་རེད་མ་གཏོགས་འབྲས་སྐྱེ་གི་མ་རེད། འབྲས་ཀྱི་ས་བོན་བཏབ་ན་འབྲས་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད། དེ་ཡིན་ཙང་དེ་ཚོ་གྲས་འདི་ལ་ག་རེ་ཐུན་མོང་མ་ཡིན་པའི་རྒྱུ་ལབ་དགོས། བ་ད། རང་གི་འབྲས་བུ་ཁོ་ན་སྐྱེད་ཀྱི་གཞན་མི་སྐྱེད་པ་དེ་རེད་སོང་བ། འོ་ད་དེ་རེད། ཐུན་མོང་མ་ཡིན་པའི་རྒྱུ་ཟེར་ཏེ་འདི་འདྲ་བྱ། བྱེད་པ་ནི། དཔེར་ན་ནས་ཀྱི་ས་བོན་གྱིས་ནས་ཀྱི་མྱུ་གུའི་རྒྱུ་བྱེད་ཀྱི། འབྲས་ཀྱི་མྱུ་གུའི་རྒྱུ་མི་བྱེད་པ་དང་། དེ་བཞིན་དུ་འབྲས་ཀྱི་ས་བོན་གྱིས་འབྲས་ཀྱི་མྱུ་གུའི་རྒྱུ་བྱེད་ཀྱི། ནས་ཀྱི་མྱུ་གུའི་རྒྱུ་མི་བྱེད་པས་ས་བོན་དེ་དག་ཐུན་མོང་མ་ཡིན་པའི་རྒྱུ་དང་། བཅོམ་ལྡན་འདས་ཀྱི་མདོ་ནང་ལ་ཐུན་མོང་མ་ཡིན་པའི་རྒྱུ་དེ། དཔེར་ན། མངར་མོའི་རྒྱུ་ལ་བརྟེན་ནས་འབྲས་བུ་མངར་མོ་འབྱུང་གི་སྐྱུར་མོ་མི་འབྱུང་བ། ཚ་བའི་རྒྱུ་ལ་བརྟེན་ནས་འབྲས་བུ་ཚ་བ་འབྱུང་གི་ཨ་ནི་མངར་མོ་མི་འབྱུང་བ། འོ་ད་དེ་ཚོ་བྲིས་ཏེ་བཀོད་ཡོད་རེད་བ། འོ་ད་དེ་ཚོ་རེད། འདི་འགྲིག་པ་བྱས། ད་དེ་ནས་འདི་འོག་དེ། ཆུ་ལུད་ནི་དེ་གཉིས་ཀ་ཡི་རྒྱུ་བྱེད་པས་ན་ཐུན་མོང་བའི་རྒྱུ་རུ་འཇོག་པ་ལྟ་བུའོ། རེད། ད་ཆུ་ལུད་འདི་གིས་ནས་སྐྱེ་བ་ལ་ཡང་ཕན་ཐོགས། འབྲས་སྐྱེ་བ་ལ་ཡང་ཕན་ཐོགས་ཙང་འབྲས་དང་ནས་གཉིས་ཀ་གི་ཨ་ནི་ཐུན་མོང་བའི་རྒྱུ་བྱེད་ཀྱི་རེད་ཅེས་འཇོག་པ་ལྟ་བུ། འདི་བར་དུ་འགྲིག་པ་བྱས། ཡང་ཉེར་ལེན་གྱི་གཙོ་བོ་ངོ་བོ་སྐྱེད་པར་བྱེད་པ་དང་ལྷན་ཅིག་བྱེད་རྐྱེན་གྱི་གཙོ་བོ་ཁྱད་པར་སྐྱེད་པའི་ཚུལ་ནི། དཔེར་ན། ནས་ཀྱི་མྱུ་གུ་དང་འབྲས་ཀྱི་མྱུ་གུ་སོགས་མྱུ་གུ་གང་ཞིག་སྐྱེད་མིན་གཙོ་བོ་ཉེར་ལེན་གྱིས་བྱས་པ་དང་། མྱུ་གུ་དེ་ཆེ་ཆུང་དང་ཡག་ཉེས་རྣམས་གཙོ་བོ་ལྷན་ཅིག་བྱེད་རྐྱེན་གྱིས་བྱས་པ་ལྟ་བུའོ། འོ་ད་འདི་ཚོ་དོ་སྣང་སྤྲད་དགོས་འདུག་བ། ད་འདི་དཔེར་ན་ང་རང་ཚོ་སྤགས་བཟོ་མཁན་ཡིན་པ་ཡིན་ན། ད་རྩམ་པ་ར་ཟ་མཁན་ཡིན་ན་ལས་སླ་པོ་ཞིག་རེད་བ། སྤགས་ཀྱི་ཉེར་ལེན་གྱི་རྒྱུ་དེ་རྩམ་པ་རང་རེད། རེད་བ། ཡིན་ན་ཡང་སྤགས་དེ་ཞིམ་པོ་ཆགས་དང་མ་ཆགས། བཟོ་ལྟ་ག་འདྲ་ཆགས་དང་མ་ཆགས་དེ་ལྷན་ཅིག་བྱེད་རྐྱེན་རེད་བ། ལག་པས་བརྫིས་ཡོང་དུས་རིལ་རིལ་བཟོས་བཞག་ན་སྤགས་རིལ་རིལ་ཆགས་ཀྱི་རེད་བ། ནར་ནར་བྱས་ན་ནར་ནར་ཆགས་ཀྱི་རེད་བ། རྐྱེན་ལག་པ་ལ་རག་ལས་ཀྱི་འདུག་བ། རྩམ་པ་འདི་གིས་བྱེད་ཀྱི་མི་འདུག་བ། ཡང་སྤགས་དེ་དངོས་གནས་དྲང་གནས་ཞིམ་པོ་ཅིག་ཟ་གི་ཡིན་བསམ་པ་ཡིན་ན་རྩམ་པ་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བ། ཡང་དེ་ནང་ལ་སྦྲང་རྩི་བླུགས། མར་འདི་ཚོ་ཕར་བླུགས། ཕྱུར་ར་འདི་ཚོ་ཕར་བླུགས། མར་སྤགས་ཞིམ་ཐག་ཆོད་ཅིག་ཟ་ཡ་ཡོད་རེད་བ། ཡང་རེད་བ། འོ་འདུག་སེ་བྱས་ཡོང་དུས་བྱས་ཙང་ཀ་ཞིམ་དང་མ་ཞིམ། ཡག་དང་སྡུག་བཟོ་ལྟ་ག་རེ་ཆགས་དེ་རྐྱེན་རང་ལ་རག་ལས་ཀྱི་འདུག་བ། རང་ལ་རག་ལས་ཀྱི་འདུག་བ། འོ་ད་དེ་འདྲ་རེད། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་འདི་ཚོ་གྲས་དེ་གི་ཞེ་པོ་ཅིག་དཔེ་ཁྱད་པར་ཡོད། དཔེར་ན་ཚོང་འདྲ་ཅིག་འགྲོ་གི་ཡོད་ན། ཚོང་རྒྱག་ཡ་གི་རྒྱུ་དེ་དཔེར་ན་ག་རེ་ཡིན། སོ་ཌ་འཚོང་གི་ཡོད་ན་སོ་ཌ་མང་པོ་ཅིག་ཉོ་དགོས་རེད་བ། ཡིན་ནའི་སོ་ཌ་གང་ཉོས་པ་དེ་གི་ཚོང་ཡག་པོ་ཆགས་མ་ཆགས་དེ། ད་ཚོང་རྒྱག་མཁན་གྱི་མི་དེ་གི་རྣམ་དཔྱོད། བྱེད་ལུགས་བྱེད་སྟངས། འཆར་གཞི་བཀོད་སྟངས་འདི་ལ་རག་ལས་ཀྱི་རེད་བ། རྒྱག་རྫས་ཉོ། འཆར་གཞི་བཀོད་ཡ་དེ། དེ་ནི་ཚོང་བྲིན་མ་སོང་ལྷག་བཞག་ཟེར་གི་རེད། འདི་རེད་བ། བྱས་ཙང་འདི་ཚོ་དཔེ་ཚང་མ་འདི་རེད་འདུག་བ། རྒྱུ་འབྲས་རྟེན་འབྱུང་བསམ་བློ་བཏང་ཤེས་ན་འདི་ཚོ་ཚང་མ་ལ་ཡང་ལས་རིགས་ག་བ་ལ་ཡིན་ནའི་བེད་སྤྱོད་ཡོད་པ་ཞིག་རེད། བྱས་ཙང་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་རྒྱུ་ཟེར་ཡ་དང་། ཨ་ནི་ངོ་བོ་སྐྱེད་པ་ལྷན་ཅིག་བྱེད་རྐྱེན་བྱས་པ་ཟེར་ཡ་དང་དེ་ཚོ་གྲས་དེ་ཚང་མ་གོ་རྒྱུ་འདུག་བ། དེ་རེད། བྱས་པ་ལྟ་བུའོ། ཕྱི་ནང་གི་དངོས་པོ་ཐམས་ཅད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་སྐྱེ། དེ་ལས་སོང་བས། འོ་རེད། མྱུ་གུ་དེ་ཆེ་ཆུང་དང་ཡག་ཉེས་རྣམས་གཙོ་བོ་ལྷན་ཅིག་བྱེད་རྐྱེན་གྱིས་བྱས་པ་ལྟ་བུའོ་ཟེར། ཕྱི་ནང་གི་དངོས་པོ་ཐམས་ཅད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ཏེ། ད་དཔེར་ན་ང་རང་ཚོ་འདི་ཅིག་ལབ་ན་ད་ལྟ་སྐབས་སུ་བབ་པ། ང་རང་ཚོ་ཚང་མ་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རེད་བ། ད་དགེ་རྒན་གྱིས་སློབ་སྦྱོང་བསླབ་དགོས་རེད་བ། ད་དགེ་རྒན་གྱིས་སློབ་སྦྱོང་བསླབ་ཀྱི་ཡོད་པ་བྱས། ད་བྱས་ཙང་ང་རང་ཚོ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཨོ། དགེ་རྒན་འདི་རྩ་ལ་ཕྱིན་པ་ཡིན་ན་སློབ་སྦྱོང་ཡག་ག་ཤེས་ཀྱི་འདུག་ཡག་ག་ཡོང་གི་འདུག་ཡག་ག་བསླབ་ཀྱི་འདུག་དགེ་རྒན་འདི་རྩ་ལ་ཕྱིན་ན་ཡག་པོ་ཡོང་གི་མི་འདུག་དེ་འདྲ་གླེང་འདུག་བ། བྱས་ཙང་འདི་ག་རེ། དགེ་རྒན་འདི་གིས་སློབ་སྦྱོང་བསླབ་པ་འདི་གཅིག་པ་བྱས། རྒྱུ་འདི་གཅིག་ཡོད་རེད། ཉེར་ལེན་གྱི་རྒྱུ་འདི་གཅིག་པ་རེད། ད་སློབ་སྦྱོང་བསླབ་པའི་ཁ་ཐུག་དེ་ལ་དགེ་རྒན་སོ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 ་གི་ཉམས་མྱོང་ཆེ་ཆུང་། ཆོས་བཤད་སྟངས་ཀྱི་ཐབས་ལམ་མཁས་ལོས། ཆོས་བཤད་པའི་སྐབས་སུ་གྲ་སྒྲིག་ཡག་སྡུག་གྲ་སྒྲིག་ཡག་ལོས། དེ་འདྲའི་རྒྱུ་རྐྱེན་གྱི་ཐོག་ནས་ཨ་ནི་དགེ་རྒན་གཅིག་གི་འགྲེལ། བརྗོད་བྱ་གཅིག་པ་ཡིན། དཔེར་ན་སྟོང་པ་ཉིད་འདྲ་བོ་ཡིན་ན་ཡང་འདྲ། དཔེར་ན་རྒྱུ་འབྲས་སྐོར་ཡིན་ན་ཡང་འདྲ། འགྲེལ་བཤད་རྒྱུ་འབྲས་སྐོར་བཤད་ཀྱི་ཡོད་པ་གཅིག་པ་ཡིན་པ་ལ། དགེ་རྒན་སོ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 ་གི་བཤད་སྟངས་ཀྱི་ཁྱད་པར་གྱིས་སློབ་ཕྲུག་ཚོ་གི་མགོ་ཚོས་ལོས་དང་ཤེས་ལོས་ཞེ་དྲག་ཁྱད་པར་ཡོད་རེད་བ། བྱས་ཙང་འདི་ཚོ་ག་བ་རག་ལས་རེད། རྐྱེན་ལ། ད་དེ་ནང་བཞིན་ང་ཚོ་སློབ་ཕྲུག་དེ་ཚོ་ཡིན་ན་ཡང་སློབ་མ་ཚོ་ཡིན་ན་ཡང་སྦྱངས་པ་འདི་ཚང་མ་གཅིག་པ་རེད། ཉེར་ལེན་གྱི་རྒྱུ་རེད། ད་སྦྱངས་ནས་ག་ཚོད་ཤེས་མ་ཤེས། མང་ལོས་ཤེས་མ་ཤེས། ཡག་པོ་ཤེས་མ་ཤེས་དེ་རྐྱེན་ལ་རག་ལས་རེད། རེད་བ། ཨ་ལས་དང་པོ་ཤེས་ཕར་བཞག་ནས་ཡག་པོ་ག་ཚོད་གོ་ཡོད་མེད་དེ་རྐྱེན་ལ་རག་ལས་རེད། རེད་བ། བསྡད་ཕེབས། སྦྱང་ག་ཕེབས། བཞུགས་ས་ལ་བཞུགས། ཨ་ནི་རྐྱེན་འདི་དངོས་གནས་དང་པོ་རྐྱེན་ནི་ག་རེ། མིག་གིས་ཡིན་ན་ཡང་ཕར་དགེ་རྒན་ལ་བལྟས། རྣ་བས་དགེ་རྒན་གྱིས་ག་རེ་གསུངས་པ་དེ་ཉན། ཐོག་ལ་ཀྱང་ཕལ་ཆེར་ཞིབ་པོ་ཅིག་བྱས་ན། དཔག་ཚོད་ཀྱིས་ཡག་པོ་ཞེ་པོ་ཅིག་གོ་གི་རེད་བ། ད་དེ་སླེབས་པ་དང་དེ་ནི་གང་འཚམ་ཞིག་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ད་རྐྱེན་ཚང་མ་སོང་ཨ། ཨ་ནི་མ་ཤེས་པའི་དགེ་རྒན་གྱིས་སོ་སོས་སྦྱངས་པ་རེད་དེ་མ་ཤེས་པའི་རྐྱེན་གྱི་དབང་གིས་མ་ཤེས་པ་ཆགས། ད་ཡང་གཉིད་ཁུག་པ་གང་ཞིག་ལ་ཆུ་ཚོད་ཕྱེད་ཀ་གཉིད་ཁུག་ཆུ་ཚོད་ཕྱེད་ཀ་ཡག་པོ་ཉལ། ད་ཡང་རྐྱེན་གཅིག་ཚང་ཡོད་མ་རྐྱེན་གཅིག་ཚང་རོགས་ཆུ་ཚོད་ཕྱེད་ཀ་དེ་ཤེས་རེད་ཆུ་ཚོད་ཕྱེད་ཀ་ཡོད་མ་རེད། ད་ཆུ་ཚོད་ཆ་ཚང་ཡག་པོ་ཉལ་ན་དེ་རྐྱེན་ཆ་ཚང་ཚང་རེད། དེའི་སྒང་ལ་དཔེ་རིག་པ་ཡོད་པ་དྲན་པ་བརྟན་པ་དཔེ་ཞེ་པོ་བྱས་ན་དེ་བས་ཀྱང་ཤེས་ཀྱི་རེད་བ། ད་བྱས་ན་དེ་ཡིན་དུས་ཙམ་པ་ད་སློབ་སྦྱོང་ཡག་པོ་ཆགས་མ་ཆགས་དེ་སོ་སོ་རང་ལ་རག་གི་འདུག་བ། རྒྱུ་རྐྱེན་སྒྲུབ་སྟངས་དེ་ལ་རག་ལས་ཀྱི་འདུག་བ། ཁོ་དེ་རེད། ད་དེ་ནང་བཞིན་བསམ་པ་དེ་ནང་བཞིན་སྒོམ་ད་རེད། རྟོགས་པ་སྐྱེ་གི་མི་འདུག་རྟོགས་སྒོམ་ཁྱོན་ནས་མ་བརྒྱབ་པ་ཚོ་རྟོགས་པ་སྐྱེ་གི་མི་འདུག་དེ་འདྲས་བསྡད་ནས་ག་བ་ཡོང་གི་རེད། རྒྱུ་རྐྱེན་ཁོ་རང་སྒྲུབ་ཡོད་མ་རེད། ཡང་སྒོམ་རྒྱབ་པ་ཡིན་པ་ལ་གཉིད་རྐྱང་རྐྱང་སྒོམ་བསྡད་ན་ག་བ་ཡོང་། རྣམ་སྨིན་རྐྱང་རྐྱང་ག་བ་ཡོང་ཡོང་མ་རེད། ཁོ་དངོས་གནས་དྲང་གནས་ཕར་རྒྱུ་རྐྱེན་ཆ་ཚང་སྒྲུབ་ད་ཨ་ནི་གཞི་ནས་རྟོགས་པ་སྐྱེ་གི་མི་འདུག་ན་ཨ་ནི་ཡར་ཁ་མཆུ་རྒྱབ་ཆོག་རེད་བ། སངས་རྒྱས་བཅོམ་ལྡན་འདས་མཁྱེན་ག་འདྲས་རེད་ད་དེ་འདྲས་ངས་དེ་འདྲས་རྒྱུ་རྐྱེན་སྒྲུབ་ཡིན་རྟོགས་པ་ནི་ཁྱོན་ནས་སྐྱེ་མི་འདུག་ཞུས་ཆོག་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ད་དེ་ཚོ་རེད། དངོས་གནས་དྲང་གནས་དེ་བས་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་རྟོགས་པར་བྱེད། རྒྱུ་རྐྱེན་མ་ཚང་བ་མེད་པ་ཞིག་སོ་སོས་བསྒྲུབས་ན་འབྲས་བུ་དེ་འབྱུང་བ་དཔེ་ཐག་ཆོད་པ་རེད་བ། རྒྱུ་རྐྱེན་མ་བསྒྲུབས་བསྡད་བྱས་ཨ་ནི་འབྲས་བུ་ཡོང་གི་མི་འདུག་བྱས་ནས་སྐད་བརྒྱབ་ན་ག་བ་ག་བ་རྩ་བ་ཉིད་ནས་མ་རེད་བ། འོ་ད་དེ་ཚོ་དགོངས་པ་བཞེས་དགོས། འོ་ད་ང་ཚོ་སློབ་སྦྱོང་དེ་དངོས་གནས་ཡག་པོ་གནང་དགོས་འདུག་ད། ཆོས་ཟེར་མཁན་དེ་མ་ཤེས་ན་དཔེ་མ་སྲིད་དེ་རེད་ཤག་དཔེར་ན་ངས་ད་དཔེ་མཚོན་ཁ་སང་ཁེ་ཉིན་ཨ་མ་ལགས་གཉིས་ཕ་གི་ང་ཚོ་སྒོམ་ཁང་བསྡད་པ་རེད། ཉི་མ་གསུམ་མ་གཏོགས་བསྡད་ཡོད་མ་རེད་ད། ད་ཉི་མ་གསུམ་ནང་ལ་སློབ་སྦྱོང་བྱས་གོ་སྐབས་ཡག་པོ་རག་རེད། སྒོམ་རྒྱག་ཡ་རག་རེད། ཞེ་དྲག་ཕན་སོང་། ཨ་ནི་གཞུག་གུ་འགྲོ་བ་ལ་མོ་དེ་ང་རྩ་ལ་ཡོང་བྱས་ཟེར་གི་འདུག་ཨ་ནི་ཁོ་ཚོ་ཕ་ཡུལ་ལ་ག་རེ་བྱེད་དགོས་པ་རེད་ཟེར། ཕ་ཡུལ་ལ་འདི་འདྲ་བྱེད་དགོས་རེད་ཟེར། ཨེ་འདྲ་ཟེར་ང་ལ་ཡང་སྒོར་མོ་2000་རེད་པས། 2500། གཅིག་གིས་2500། གཅིག་གིས་2000་ཕུལ་སོང་། ཨ་ནི་རྒན་འདི་ཐུགས་སྨོན་གནང་བ་ལ་ག་རེ་བྱས་ཟེར། ཨ་ནི་ཁོ་རང་ཚོ་གཉིས་ད་ལྟ་པའི་ཆོས་ལ་དད་པ་དང་དེ་ཚོ་ཡོད། ཕ་ཡུལ་ལ་བསྡད་དུས་ཡང་ཡོད། ཡིན་ནའི་ཆོས་རྒྱུན་ནས་ཤེས་ཀྱི་མེད། ཨ་ནི་ཆུང་དུས་ཆོས་མ་ཤེས་པའི་རྐྱེན་པས་ང་ཚོ་པའི་འབྲོག་ལས་བྱེད་དགོས་པ། ད་འབྲོག་གང་ལྟར་སེམས་ཨ་ནི་དེ་ནས་མཛོ་དང་དེ་ཚོ་གིས་ད་ཅིག་འོ་མ་བཞོ་ཡ་ལ་སོགས་པ་དེ་འདྲ་བྱས། མཛོ་པའི་གཟུགས་པོ་ཐང་པོ་ཡག་པོ་ཡོད་དུས་འོ་མ་བཞོས། འོ་མ་ཡག་པོ་བཞོས་འཐུང་། མཛོ་ཡང་རྒན་པོ་ཆགས་དུས་ནས་བཤས་དགོས་ས། ད་དཀོན་མཆོག་འོ་མ་ཡོད་དུས་འོ་མ་འཐུང་། འོ་མ་མེད་དུས་བེར་འདིར་ཤ་ཟ། དེ་འདྲ་བྱེད་དགོས་ས། ང་ཧ་རེ་ཟེར་ཐོག་ག་འདྲ་རེད་ཟེར་ད་དེ་འདྲ། ད་རྒན་ང་ཚོ་ཕ་ཡུལ་དཔེ་ལྟོས་ལུང་པ་ཁོ་རང་དེ་ག་རེད་ས། ཨ་ནི་དགོན་པ་ཡོད་མ་རེད་པས། ཆོས་བསླབ་མཁན་ཡོད་མ་རེད་པས་ས། དགོན་པ་ཡོད་རེད་ས། དགོན་པ་ནང་ལ་ཆོས་ཤེས་མཁན་ཡོད་མ་རེད་ས། ཞབས་བརྟན་རྒྱུ་ཡས་དེ་འདྲ་མ་གཏོགས་ཡོད་མ་རེད་ས། མི་མང་ལ་ཆོས་བསླབ་མཁན་ཡོད་མ་རེད་ས། ད་མི་མང་ལ་དགོན་པ་ལ་དད་པ་ཞེ་པོ་ཡོད་ཙང་དགོན་པ་ལ་ཡ་ཅིག་ཅ་ལག་ཚང་མ་ཕུལ་བ་དང་མཉམ་དུ་སྐབས་རེ་བས་ར་ལུག་ཚེ་ཐར་ཡོང་གི་རེད་བསམ། མཛོ་དེ་འདྲ་ཡོང་གི་རེད་བསམ་དགོན་པ་ལ་ཕུལ་དགོས་ས། དགོན་པ་གིས་ཡང་ཆོས་ཤེས་ཀྱི་ཡོད་ས་མ་རེད། དགོན་པས་མར་མི་མང་ལ་བཙོང་། ར་ལུག་དེ་ཚོ། དཔེ་རེད་བ། ད་ཚེ་ཐར་ཡོང་ཡའི་དོན་དག་དང་སེམས་ཅན་ཡག་པོ་ཡོང་ཡའི་དོན་དག་ཡར་ཕུལ། ཡང་མར་བཙོང་ན་ད་དཔེ་མ་རེད་པས་ད། བྱས་ཙང་ད་ཁྱོད་ནི་སྐྱབས་ཡུལ་དང་སྐྱབས་དད་པ་བྱེད་མཁན་ཚང་མ་འདྲ་པོ་འདྲ་པོ་ད། ཁྱོད་ནི་ད་དེ་ཚོ་ཚང་མ་ག་རེ་རེད། ཆོས་མ་ཤེས་པ་དེ། ཁྱོད་ནི་ཨོ་ད་དེ་འདྲ་རེད་བ། བྱས་ཙང་ཞེ་པོ་ཅིག་སེམས་པ་སྐྱོ་སོང་། ཁོ་རང་གཉིས་ཀྱིས་དེ་འདྲའི་བྱེད་དགོས་ཡ་བྱུང་སོང་། ད་འདིའི་བསམ་བློ་བཏང་ཡོང་དུས་དཔེ་ཞེ་པོ་ཅིག་འགྱོད་པ་སྐྱེ་གི་འདུག་ཨ་ནི་ལྷག་པར་དུ་བར་ལམ་གཅིག་ནས་ཆོས་དགའ་རུ་སྦྱངས་ཡིན་ཙང་ཨ་ནི་སྡིག་པ་ཟེར་མཁན་གྱི་འགྲོ་སྟངས་དེ་ཤེས། སྡིག་པའི་འབྲས་བུ་དེ་ཚོ་ད་དཔེ་ཞེ་པོ་ཅིག་དེ་ཡོང་གི་འདུག་ད་ད་ལན་ཉི་མ་གསུམ་མ་གཏོགས་བསྡད་ཐུབ་མ་སོང་། ད་མ་འོངས་པ་ཨ་ནི་མང་ཙམ་བསྡད་ཐུབ་ཡས་ཀྱི་རེ་བ་ཡིན། མ་འོངས་པ་ཡང་བསྐྱར་ཡོང་གི་ཡིན། ཨོ་དེ་འདྲ་ཟེར། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་དེ་དཔེ་མཚོན་གཅིག་རོ། ད་དེ་འདྲ་ག་ཚོད་ཡོད། ད་ང་རང་ཚོ་སོ་སོ་ཡིན་ན་ཡང་ད་ལན་མི་ལུས་འདི་ལ་བླ་མ་དཀོན་མཆོག་གི་བཀའ་དྲིན་སོ་སོའི་གི་སྐྱེ་བ་སྔ་མའི་རྒྱུ་རྐྱེན་གྱིས་དེ་འདྲ་ཡག་པོ་ཆགས་རོ། ཆོས་ལ་དད་པ་སྐྱེས། ཆོས་སློབ་སྦྱོང་བྱས། ལོ་མང་པོ་ཕྱིན། ད་ཅིག་ཤེས་དགོས་རོ། ད་སྐྱེ་བ་མང་པོ་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རོ། སོ་སོ་རང་ཉིད་ཀྱི་སྐྱེ་བ་སྔ་མ་སྔ་མ་ལ་ག་ཚོད་དུས་ཚོད་འཕྲོ་བརླག་བཏང་། ག་ཚོད་རྨོངས་པའི་དབང་གིས་ཕྱིན་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ཏོག་ཙམ་དཀའ་ལས་རྒྱག་དགོས་མ་གཏོགས། ག་དུས་ཡིན་ན་རྨོངས་པ་ལ་རྨོངས་པའི་སྒང་ལ་བསྡད་ན་རྨོངས་པའི་རྒྱུ་གིས་བྱ་བ་ཚང་མ་འཁྲུལ་འགྲོ་བ། ཨ་ནི་དེ་འདྲའི་དབང་གིས་དཔེ་སྡིག་པ་ལ་མིག་བཙུམ། དེ་ནས་ཡང་སྡུག་བསྔལ་འདི་ཨ་ར་ཨུ་རུ་ཟེར་ཡང་སྡུག་བསྔལ་སོ་སོས་མྱོང་དགོས་རོ། བྱས་ཙང་དེ་ཡིན་པ་ཡིན་དུས་ད་ད་ལན་ང་ཚོ་དཀའ་ལས་རྒྱག་དགོས། དེ་ཡིན་ད། མྱུ་གུ་སྐྱེ་བ་ལ་རང་གི་ཉེར་ལེན་ས་བོན་དང་ལྷན་ཅིག་བྱེད་རྐྱེན་ཆོས་ལུགས་སུ་རྒྱུ་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ལ། ས་བོན་རྐྱང་པས་མྱུ་གུ་སྐྱེ་མི་ནུས་ཤིང་། ས་བོན་མེད་པར་ཆུ་ལུད་རྐྱང་པས་ཀྱང་། འདི་རྙེད་སོང་ཡ་ཁྱེད་རང་ཚོ། ཕྱི་ནང་གི་དངོས་པོ་ཐམས་ཅད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ཏེ། དཔེར་ན་མྱུ་གུ་སྐྱེ་བ་ལ་རང་གི་ཉེར་ལེན་ས་བོན་དང་ལྷན་ཅིག་བྱེད་རྐྱེན་ཆུ་ལུད་སོགས་རྒྱུ་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ལ། ས་བོན་རྐྱང་པས་མྱུ་གུ་སྐྱེ་མི་ནུས་ཤིང་། ས་བོན་མེད་པར་ཆུ་ལུད་རྐྱང་པས་ཀྱང་མྱུ་གུ་མི་སྐྱེ་བ་བཞིན་ནོ། འོ་ད་དེ། ད་དེ་ཡན་ཆད་ཀྱི་ད་རིང་ང་ཚོ་རྒྱུ་འབྲས་ཀྱི་རྣམ་གཞག་གི་ནང་ནས་རྒྱུའི་སྐོར་དེ་རོབ་ཙམ་ཚར། ད་གཞུག་མ་གཟའ་སྤེན་པ་ཉི་མ་དེ་ལ་འབྲས་བུའི་སྐོར་དེ་རེད་བ། ད་ད་རིང་དེ་བཞག་ཨ་ནི་གསལ་བསྒྲགས་གཅིག་གཉིས་ཅིག་ཞུ་ཡ་ཡོད། ད་དེ་བཞག་ཡིན། ད་དང་པོ་ཉིད་ལ་གསལ་བསྒྲགས་མ་ཞུ་གོང་ལ་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པས། དྲི་བ་ཡོད་ན་དྲི་བ་ཅིག་གནང་དང་།